ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་དུས་དང་གཙོ་ཕྱི་ལོ་2024ལོའི་ཕྱི་ཟླ་9པའི་རྩ་གཙོ་ཚེས་16ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་ཀྱི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་བདུན་བརྒྱ་གཅིག་དེ་གཅིག་གསན་ནས། དེ་ཕྱི་ཟླ་དེའི་མཉམ་དེང་དེ་དང་གཙོ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེབས་དང་གཙོ་དེ་འདྲ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་འདྲ་ལ་འགྲོ་གི་འདུག་ཉིད་ཀྱི་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ཟླ་དེའི་མཉམ་དེང་དེ་དང་གཙོ་དེ་འདྲ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་ཏེ་ད་དེ་འདྲ་མདང་དགོང་དེ་དང་གཙོ་སྤྱི་ཟླ་9པའི་དེ་འདྲ་ཚེས་15ཡང་དེ་འདྲ་མདང་དགོང་དེ་དང་གཙོ་གཟའ་ཉི་མ་གི་ཉིན་དེ་ལ་དེ་འདྲ་ཨ་རི་གི་སྲིད་འཛིན་ཟུར་པ་དེ་འདྲ་ཌོ་ནལ་ཊམ་ལ་ཨ་ནི་ཡང་མགོ་ནས་དེ་གང་ལྟར་ཕེབས་ད་དེ་ལྐོག་གསོད་ཀྱི་དེ་ད་ཉེན་ཁ་བྱུང་ཡོད་དེ་གང་ལྟར་ད་ཛ་དྲག་གི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་བསྡད་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་གཙོ་ད་ལྟ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན། འོ་དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་གཙོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་སོང་གཙོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ལྟ་གི་དེ་ལ་ད་ལྟ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ད་གང་ལྟར་ཕན་ཚུན་གཉིས་བར་གྱི་དེ་རེད་ད་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཡ་བཟོ་འདྲ་ཡང་མིན་ད་འདི་དེ་དང་གཙོ་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་རེད་ད་གློག་ཁང་ཆུ་མཛོད་སྣུམ་ཁང་ལ་འདིར་བྱང་ད་ཕེབས་ད་དེ་འདྲའི་གཏོར་སྐྱོན་བཏང་ཡ་འཇོག་འོ་དེ་གཏོར་སྐྱོན་བཏང་ཡ་དེ་གང་ལྟར་ད་ལྟ་གི་དེ་གང་ལྟར་ཕེབས་མུ་དེ་གང་ལྟར་ད་ཅིག་ལག་ལེན་ལ་བསྟར་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་པ་རེད། ད་དེ་ཡང་དཔེར་ན་ཁ་ས་དེ། ད་ལྟ་གི་དེ་དག་ད་མུ་མཐུད་པའི་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་དེ་སང་ད་ཞེད་སྣང་ཚ་རུ་བཏང་གི་ཡོད་དེ་རེད། གང་ལྟར་པའི་གནས་སྟངས་སོགས་གང་ལྟར་ཅིག་སླེབས་བསྡད་འདུག་ད་དེ་ཡང་དཔེར་ན་ད་ལྟ་མདང་དགོང་དང་ཚོ་དེ་སྤྱི་ཟླ་9པའི་དེ་ད་ཚེས་14དང་ཚེས་15སོགས་ནང་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་དེ་ཡུཀ་རེན་ཤར་དང་ཨ་ནི་ཡུཀ་རེན་ལྷོ་ཕྱོགས་ཚོ་ལ་ད་གང་ལྟར་གཏོར་སྐྱོན་ག་ལ་གང་འཚམ་པའི་དེ་ཤུགས་ཆེ་བོ་དེ་ར་བཏང་ཡོད་དེ་རེད། གང་ལྟར་པའི་གནས་ཚུལ་དེ་ར་གང་ལྟར་ཅིག་ཐོན་བསྡད་ཡོད། ད་དེ་ཡང་དཔེར་ན་ད་ཁ་སང་དེ་དང་ཚོ། ཡུཀ་རེན་བྱང་ཤར་ཕྱོགས་དེར་གཏོར་སྐྱོན་སོང་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་དཀྱུས་མ་ཁོ་རང་ཕལ་ཆེར་དིང་སང་ད་དིང་སང་ཁོ་རང་ཕལ་ཆེར་ད་རྐྱེན་ལམ་དུ་ཤོར་ཡོད་དེ་རེད། གང་ལྟར་པའི་གནས་ཚུལ་རེད་བ། ནི་ད་དིང་སང་གང་ལྟར་པའི་རྐྱེན་ལམ་དུ་ཤོར་ཡོད་ཙམ་མ་ཡིན་པ་གང་ལྟར་མི་མང་པོ་ལ་གང་ལྟར་པའི་ད་ཅིག་རྨས་སྐྱོན་བཏང་ཡོད་དེ་རེད། གང་ལྟར་ད་གནས་ཚུལ་རོ་ཞིག་གང་ལྟར་ཅིག་ཐོན་བསྡད་ཡོད། ཨ་ནི་ད་དེ་གི་གནས་ཚུལ་དེ་ཙམ་མ་ཡིན་པ་ད་དེ་འདྲ་མདང་དགོང་དེ་དང་ཚོ། སྤྱི་ཟླ་9པའི་དེ་འདྲ་ཚེས་15གི་ཉིན་ཚོ་ལ་ཡང་དེ་འདྲ་ད་ཁ་ས་དེ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་དེ་འདྲ་ལྷོ་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་གྲོང་ཁྱེར་དེ་འདྲ་ཨོ་ཌི་ས་གི་ནང་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེ་འདྲ་བཏང་དེ་རེད། གང་ལྟར་པའི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་དེ་རུ་ཨ་ནི་ད་དེ་དེ་དང་ཚོ་གཏོར་སྐྱོན་བཏང་ཚོ་ནང་ལ་ཨ་ནི་ར་ཤི་ཡའི་ད་གང་ལྟར་མཚོན་ཆ་དང་བེད་དེ་ད་གང་ལྟར་འདྲ་མ་འདྲ་བེད་སྤྱོད་བྱས་སོང་ར། ཨ་ནི་མཚོན་ཆ་འདྲ་མ་འདྲ་ཙམ་མ་ཡིན་པ་གང་ལྟར་ད་མཚོན་ཆ་ཁ་ཤས་བེད་དེ་ག་ལ་གང་འཚམ་བེད་དེ་ད་ཡར་ལྡན་ཤུགས་ཆེ་བོ་ཡོད་རྒྱུ་ཡང་མ་ག་ལ་གང་འཚམ་བེད་དེ་ད་ཅིག་ཞེད་སྣང་ཚ་བོ་སོང་ར། ཡང་མ་ད་གང་ལྟར་དེ་མཚོན་ཆ་བཀག་ཉར་མ་ལག་གི་ལམ་སང་གང་ལྟར་བེད་ད་ཅིག་ཟིན་མ་ཐུབ་སོང་ར། ལམ་སང་བཀག་མ་ཐུབ་དེ་རེད། གང་ལྟར་ད་ཅིག་ར་ཤི་ཡའི་མཚོན་ཆ་ཞེད་སྣང་ཟེར་བ་འོ་དེ་འདྲ་རིགས་ཡང་གང་ལྟར་བེད་ད་ཅིག་བེད་སྤྱོད་བྱས་ཡོད་དེ་རེད། ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་དེ་ཚོ་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དེ་ཚོ་ལ་གང་ལྟར་ར་ཤི་ཡའི་ངོས་ནས་ད་ཚུར་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་སོང་ར། གྲོང་ཁྱེར་ཆེ་ཁག་ཙམ་མ་ཡིན་པ་ད་འདི་གང་ལྟར་ད་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་གློག་ཁང་དང་ཆུ་མཛོད་ལ་འདིར་བྱང་དེ་པའི་གཏོར་སྐྱོན་ཞེ་བོ་ཞིག་བཏང་ཅིག་ད་གང་ལྟར་ད་ལོ་གང་ལྟར་དགུན་ཁ་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་དཀྱུས་མ་ཨ་ནི་མི་མང་དཀྱུས་མ་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་གྱི་ཁ་ལོ་ད་ང་ཚོ་དེ་རེད། དམག་དང་འབྲེལ་བའི་དེ་རེད། ད་བཟོ་གྲྭ་གི་བཟོ་གྲྭ་ཡང་མ་གང་ལྟར་ད་དེ་གང་ལྟར་ཕའི་དམག་སྲིད་ནང་གང་ལྟར་ཕའི་གནས་སྟངས་ཅིག་རེད་བ། འོ་དེ་ལ་གང་ལྟར་ཕའི་དཀའ་ངལ་ཞེ་བོ་ཞིག་སྤྲད་སོང་ར། ཡང་མ་དེ་ལ་གང་ལྟར་ཕའི་ད་ཅིག་དོ་ཕོག་ཤུགས་ཆེ་བོ་ཞིག་སྤྲད་གང་ལྟར་ད་དེ་ཅག་ལ་ཞེ་བོ་ཞིག་འཆར་གཞི་བཏིང་གི་སོང་ར། ཡང་མ་ཞེ་བོ་ཞིག་གང་ལྟར་ཕའི་ད་ཅིག་ཁོ་ཚོའི་གང་ལྟར་ད་ཅིག་དམག་སྤྱི་ཞིག་བཏིང་གི་ཡོད་དེ་རེད། གང་ལྟར་ཕའི་གནས་སྟངས་སོགས་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ད་མདང་དགོང་དང་ད་མདང་དགོང་ཐོག་ད་ད་འདི་ར་ཤི་ཡའི་ངོས་ནས་ཚུར་ད་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་ད་ད་འདི་གློག་ཁང་དང་ཆུ་མཛོད་ལ་གཏོར་སྐྱོན་དེ་ཞེ་བོ་ཞིག་གང་ལྟར་ཅིག་བཏང་རེད་བ། འོ་དེ་གི་གཏོར་སྐྱོན་བཏང་སོང་སྒང་ལ་ད་དང་ཚོ་ཨ་རི་གི་དེར་ད་བདེ་སྲུང་སྒང་ལ་དེར་ད་ལམ་སྟོན་བྱས་དེར་ད་བའི་ཌེན་སྲིད་གཞུང་གི་མི་གལ་ཆེ་དང་ད་ད་ཅིག་ཇེག་སེ་ལི་ཝན་ཇེག་སེ་ལི་ཝན་འོ་ཁོ་ཡིན་ན་གང་ལྟར་ད་དེ་གང་ལ་སྐྱོན་བརྗོད་ཞེ་བོ་བྱས་སོང་བ། ཨ་ནི་སྐྱོན་བརྗོད་དེ་ཡང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་མི་མང་དཀྱུས་མ་དང་འབྲེལ་བ་ཡོད་རྒྱུ་དེ་རེད། ད་གང་ཚོ་ཁ་ལོ་དང་ཚོ་ལྟེ་གནས་གལ་ཆེ་བོ་སོང་ར། ཡང་མ་མི་མང་དཀྱུས་མ་ལ་ཐད་ཀར་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་རོགས་པ་བྱེད་ཐུབ་མེད་དེ་རེད། གང་ལྟར་ད་ཅིག་ལྟེ་གནས་གལ་ཆེ་ལ་གང་ལྟར་བས་དམིགས་འདིར་ནི་གཏོར་སྐྱོན་བཏང་སོང་ར། ཨ་ནི་དེ་ཚོ་ལ་འདིར་ཅིག་གང་ལྟར་བས་དཀའ་ངལ་སྤྲད་དེ་བས་ད་རྒྱལ་སྤྱིའི་ཁྲིམས་དང་འགལ་ཡོད་སོང་ར། ཡང་མ་དེ་བས་དེ་རྩ་བ་ནས་གང་ལྟར་བས་ཏག་ཏག་བསྡད་ཀྱི་མེད་དེ་རེད། གང་ལྟར་ཁོ་རང་སྐྱོན་བརྗོད་སོང་ར་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་དེ་ཚོ་ལ་ར་ཤི་ཡས་དེ་རེད་གང་ལྟར་བས་ད་གཏོར་སྐྱོན་བཏང་དང་དེ་རེད་གང་ལྟར་བས་ད་ཅིག་དཀའ་ངལ་སྤྲད་སྟངས་ཅིག་བ། འོ་དེའི་དཀའ་ངལ་སྤྲད་སྟངས་དེ་གིས་ད་གང་ལྟར་རྒྱལ་སྤྱིའི་རྒྱལ་ས་ད་ད་ལོ་དགུན་ཁ་ཨ་ནི་ད་ལོ་དགུན་ཁ་ཙམ་མ་ཡིན་པ་ད་གང་ལྟར་ཡོང་བཞིན་པའི་ཉི་མ་སོགས་ནང་ལ་ཨ་ནི་ཡུཀ་རེན་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་འཕྲད་སོང་ར། ཡང་མ་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་གྱོང་ཤུགས་ཆེ་བོ་ཞིག་རག་ཡ་ཉེན་ཁ་ཡོད་དེ་རེད། གང་ལྟར་ཁོ་རང་བས་ཡང་ བསམ་ཚུལ་སོགས་ཅིག་གང་ལྟར་ཅིག་བཤད་ཤེས་རོགས། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་གང་ལྟར་ར་ཤི་ཡ་ནས་གང་ལྟར་ད་ཚུར་ཡུཀ་རེན་ལ་དཀའ་ངལ་སྤྲད་སོང་ཡང་མིན་ན་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡང་ད་ག་ལ་གང་འཚམ་པའི་ད་ཅིག་ཞེད་སྣང་ཚ་བོ་རོགས་ཅིག་གང་ལ་གང་ལྟར་ཅིག་གནས། དེ་ཤ་ད་དེ་མཉམ་ད་ལྟའི་ཆར་ད་དེ་ར་ཤི་ཡའི་ངོས་ནས་ད་ཚུར་ད་ལྟ་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་མདང་དགོང་དང་ཚོ་སྤྱི་ཟླ་9་པའི་ད་ལྟ་ཚེས་14་ཚོ་ནང་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ད་ར་ཤི་ཡའི་ས་ཁུལ་ག་ལ་གང་འཚམ་ལ་གང་ལྟར་ཅིག་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡང་ཐབས་ཤེས་བྱས་ཡོད་དེ་རེད། ཡང་ཕའི་གནས་ཚུལ་ཚོ་ར་ཅིག་གང་ལྟར་ཅིག་དེང་གི་ར་ཨ་ནི་དེ་གི་གནས་ཚུལ་དང་ཚོ་ད་དེ། ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་གང་ལྟར་ཕའི་གསལ་བསྒྲགས་བྱས་ལ་ལྟ་བའི་སྐབས་སུ་ཨ་ནི་ཡུཀ་རེན་གྱི་མི་མེད་གནམ་གྲུ་བསྡོམས་པའི་ཕལ་ཆེར་29་དང་ད་ཕའི་ད་ཅིག་བཏང་ཡོད་ཟེར་བ། ཡང་29་དང་ད་ལྟ་ར་ཤི་ཡའི་ས་ཁུལ་འདྲ་མ་ན་གང་ལྟར་ཕི་རེ་ཡོང་གི་དེ་གང་ལྟར་ཕའི་གསལ་བསྒྲགས་བཟོ་འདི་འདྲ་གང་ལྟར་ཕའི་ཁྱབ་བསྒྲགས་བཟོ་ཅིག་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཡུཀ་རེན་གྱི་ནས་གང་ལྟར་ད་ཕར་གང་ལྟར་ར་ཤི་ཡ་ལ་ཅིག་ཁས་ལེན་སློག་ག་ཟེར་བ། ཡང་མར་ཕར་གང་ལྟར་ད་ཅིག་ཁ་གཏད་བཅག་དང་ཡང་ཕར་གང་ལྟར་རྒོལ་ལན་སློག་སྟངས་ཟེར་བ། འོ་དེ་ཡང་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་རོགས་ཅིག་གང་ལྟར་ཅིག་ཆགས་འདུག་དེ་ཕྱི་ད་དེ་ཡིན་དུས་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེབས་དང་ཚོ་ཁ་ཟེར་དེ་ད་ལྟ་ཡུཀ་རེན་ཤར་གྱི་གང་ལྟར་དམག་སྲིད་ཀྱི་གནས་སྟངས་རུ་བ། འོ་དེ་ག་ལ་གང་འཚམ་པས་ད་ཅིག་ཛ་དྲག་པོ་ཞིག་གང་ལ་ཡོད་ཟེར་བ། ཡང་མ་དེ་ག་ལ་གང་འཚམ་ལོ་ད་པས་དེ་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་དེ་འདྲ་གང་ལྟར་པས་གནས་ཚུལ་ཅིག་གང་ལྟར་ཅིག་དེ་འདུག་ད་དེ་གི་གནས་ཚུལ་ད་ལྟ་ང་ཚོ་དེ། ད་མདང་དགོང་དང་དུ་དེ་སྤྱི་ཟླ་9་པའི་དེ་ཟླ་ཚེས་14་གི་ཉིན་ཚོ་ལ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་དེ་ཟླ་གསར་ཁང་གལ་ཆེ་བ་དེ་ནང་ཚོ་CNN་ལ་དེ་འདྲ་གང་གསར་ཁང་རེད་བ། འོ་དེ་གི་གསར་ཁང་དེ་ངོས་ནས་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་བས་ད་ཅིག་བཅར་འདྲི་བྱེད་རེད་བ། འོ་དེ་གི་བཅར་འདྲི་ནང་ལ་ཨ་ནི་ཛེ་ལན་སི་ཀི་ནས་ད་གང་ལྟར་ད་ལྟའི་ཆ་ལ་བས་ད་དམག་ས་ནང་ལ་ད་གནས་སྟངས་ཞེ་པོ་ཛ་དྲག་པོ་ཡང་མ་གང་ལྟར་དམག་ས་ནང་གང་ལྟར་བས་དཀའ་ངལ་ཞེ་པོ་ཞིག་ཡོད་པའི་དེ་འདྲ་གང་ལྟར་ཁོ་རང་བས་ད་གང་ལྟར་བསམ་ཚུལ་སོགས་ཅིག་གང་ལྟར་ཅིག་བཤད་བྱས་ན་འདི་གི་བསམ་ཚུལ་དང་ད་ལྟ་ཚེ་ལ་ཕེབས་དང་ཁ་གསལ་དེ། ད་ལྟ་ཡུཀ་རེན་ཤར་གྱི་ནང་ལ་ཧང་དེ་བས་ད་འདི་ར་ཤི་ཡའི་དམག་མི་ཡོད་པ་ད་འཛིང་དང་འཛིང་བཞིན་པའི་དེར་ཡུཀ་རེན་གྱི་དམག་མི་ཚོ་ཧང་དེ་བས་ད་མཚོན་ཆ་འདང་ངེས་ཤིག་བ་རྩ་བ་ཉིད་ནས་མེད་ཟེར། ད་གང་ལྟར་དོ་དོ་ཤ་ཧང་དེ་བས་དེ་ཕེ་ཡི་ནང་ལ་དཔེར་ན་དམག་མི་ད་གང་ལྟར་བས་ཁྲི་གཅིག་ཙམ་ཡོད་ན་ཨ་ནི་དེ་ནས་གང་ལྟར་དམག་མི་5000་ལ་གང་ལྟར་བས་ད་མཚོན་ཆ་དེ་ཏག་ཏག་ཡག་མ་རེད། ཨ་ནི་མཚོན་ཆ་ཙམ་མ་ཡིན་པ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་དམག་མི་ལ་རྒྱལ་སྒོ་གང་ལྟར་ད་བས་མཚོན་ཆ་གི་རིགས་གང་ལྟར་མང་པོ་ཞེ་པོ་ཞིག་གང་ལྟར་ཅིག་དགོས་ཀྱི་རེད་བ། འོ་དེའི་རིགས་གང་ལྟར་བས་ད་ཅིག་ཆ་ཚང་ང་ཅིག་མེད་ཟེར་བ། ཡང་མ་དེའི་རིགས་དེ་གང་ལྟར་ཁོང་ཚོ་ལ་རྩ་བ་ཉིད་གང་ལྟར་བས་ད་ཅིག་ཁ་ལོ་ད་དེ་འདྲའི་གནས་སྟངས་ལ་དཔེ་ཡོད་གང་ལྟར་ད་གོ་ཡ་དེ་རྩ་བ་ཉིད་གང་ལྟར་ད་ཅིག་ད་ལྟའི་ཆ་ལ་མེད་པའི་དེ་གང་ལྟར་ཁོ་རང་བས་བསམ་ཚུལ་བཤད་རོགས། ད་དེ་གང་ལྟར་ད་གང་ལྟར་དེ་མ་རག་པའི་རྒྱུ་མཚན་ད་གང་ལྟར་དེ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་གང་ལྟར་བས་ད་མཚོན་ཆ་ཅིག་བཏང་གི་ན་ད་དེ་གི་མཚོན་ཆ་དེ་བས་དེ་ཞེ་པོ་ཅིག་བཏང་ཡ་ལ་རྗེས་ལུས་ཐེབས་ཀྱི་ཡོད་ཟེར་བ། ཡང་མ་དེ་གི་མཚོན་ཆ་དེ་བཏང་ཡ་ལ་གང་ལྟར་བ་ད་ལམ་སང་ཁོ་ཅིག་དེ་ཚེ་ལ་དཔེ་ཡོད་གང་ལྟར་ཅིག་བཏང་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་དེ་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆ་ལ་དཔེ་ཡང་ད། དམག་ས་ནང་ན་ཞེ་པོ་ཅིག་ནས་ད་གནས་སྟངས་དེ་ཛ་དྲག་པོ་ཡོད་དེ་རེད། གང་ལྟར་ཁོ་རང་པའི་བསམ་ཚུལ་སོགས་ཅིག་གང་ལྟར་ཅིག་བཤད་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་རྡོག་རྡོག་གང་ལྟར་ག་ཟེར་དེ་གང་ལྟར་ཡུཀ་རེན་ཤར་གྱི་གང་ལྟར་ད་དེ་དམག་སའི་གནས་སྟངས་ཡང་མ་ད་ལྟ་ས་ཁུལ་ཌོ་ནེ་སི་གང་ལྟར་དམག་སའི་གནས་སྟངས་དེ་ཁ་སང་ཐོག་ནས་གང་ལྟར་ཅིག་ཞེད་སྣང་ཚ་བོ་ཅིག་བ། འོ་དེ་ཡོད་བ་ནང་དེ་གང་ལྟར་ད་ལྟ་ཅིག་གང་ལྟར་དེ་འདྲ་བོ་ཅིག་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་ཆགས་ད། ད་དེ་ཡང་སྤྱི་བཏང་དང་ཁ་ཟེར་དེ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་གིས་བཤད་པ་ནང་དེ་དེ་ག་ལ་གང་འཚམ་པས་ད་ཅིག་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ཡང་དཔེ་ང་ཚོ་ཁ་ཟེར་དེ་ད་ལྟ་ཨ་རི་གི་དེ་རེད། ད་ཕ་ད་ཡུཀ་རེན་ལ་དམག་དང་མཚོན་ཆ་དང་རོགས་སྐྱོར་བྱས་དེ་རེད། ད་ཨ་རི་གི་ཌོ་ལར་ཐེར་འབུམ་61་དེ་བས་དེ་ཨ་རི་གི་གྲོས་ཚོགས་ནང་ལ་གར་བྱས་ཟླ་བ་ལྔ་དྲུག་ཅིག་འགོར་བ། བས་ཟླ་བ་ལྔ་དྲུག་ཅིག་ནང་ལ་དེ་གང་ལ་གང་ལྟར་བས་ད་ཅིག་ཁ་ལོ་དང་ཚོ། ཚང་མས་གང་ལྟར་ད་ཅིག་ཁ་གཅིག་སྟེང་གི་གང་ལྟར་བས་ཐག་གཅོད་བྱེད་ཐུབ་མེད་ཟེར་བ། ཡང་མ་གང་ལྟར་ད་ཚང་མ་གང་ལྟར་བས་དེ་ལ་ད་ཅིག་ཡས་ཅིག་གང་ལྟར་མ་བླུག་མ་བླུག་ལ་བརྟེན་བྱས་ཟླ་བ་ལྔ་དྲུག་ཅིག་གང་ལྟར་ཅིག་འགག་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་དུས་ཚོད་མང་པོ་འགག་ཟེར་བ། ཨ་ནི་དེ་འདྲའི་དུས་ཚོད་མང་པོ་རྗེས་ལ་ད་གཞི་ནས་ཁོ་པ་ཅིག་ལྟ་ཡིན་སྐབས་སུ་རྒྱ་ཆེ་གང་ལྟར་བས་ད་མཚོན་ཆ་དེ་ཅིག་སླེབས་ཀྱི་ཡིན་ན་གང་ལྟར་ད་དེ་དུས་ཚོད་ལ་བས་ཁོ་ཅིག་སླེབས་ཐུབ་ཡ་མ་རོ་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་གང་ལྟར་ད་ལྟའི་ཆ་ལ་བས་ད། ཤར་ཡུཀ་རེན་ནང་གང་ལྟར་དེ་འདྲ་གི་ད་གནས་སྟངས་ཛ་དྲག་པོ་རོ་ཅིག་གང་ལྟར་ཅིག་ཆགས་ཐལ་ཤར། ད་དེ་ཡང་སྤྱི་བཏང་ད་ངས་ཁ་སང་ཐོག་ཁ་ཟེར་དེ་ད་ངས་བརྙན་ཐུང་དེར་ཅིག་འགོ་བརྗོད་ནང་ལ་ངས་བྲིས་བྲིས་ཡིན་པ། ད་དེ་ག་རེ་དྲན་ད་དེ་གང་ལྟར་ད་ཡུཀ་རེན་ཤར་ནང་ལ་ཡོད་དུས་ཡུཀ་རེན་གྱི་ས་ཁུལ་གལ་ཆེ་ད་པོ་རོ་སི་ཀོ་ལ་ཉེ་དེ་ཕ་ད་གང་ལྟར་ར་ཤི་ཡའི་དམག་མི་ལག་པ་ལ་ཤོར་བ་ཡིན་ན་ཨ་ནི་དེ་ཡུཀ་རེན་གྱི་དམག་མི་གི་མ་བྱེད་འགྱུར་རོ། ཡང་མ་ཡུཀ་རེན་གང་ལྟར་བས་ད་ཅིག་བྱེད་མ་ཐུབ་དུ་གལ་མ་ཡིན་པ། ཨ་ནི་དེ་ལས་ལྡོག་ད་དེ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་གང་ལྟར་ད་ཅིག་ནོར་འཁྲུལ་ཤོར་རྒྱུ། ཡང་མ་གང་ལྟར་ཁོང་ཚོས་གང་ལྟར་མ་བྱན་པ་ཅིག་རེད་ཟེར་དེ་རིང་གང་ལྟར་ཁ་སང་ངས་ད་ཡི་གེ་ཅིག་དེར་བརྙན་ཐུང་འགོ་བརྗོད་ནང་གང་ལྟར་ཅིག་བྲིས་ཡིན་པ། འོ་དེ་བྲིས་པ་ནང་དེ་གང་ལྟར་ད་ད་ལྟའི་ཆར་གང་ལྟར་བས་ཤར་ཡུཀ་རེན་ནང་ད་དམག་སའི་ཐོག་ལ་དཀའ་ངལ་འཕྲད། དམག་སའི་ཐོག་ལ་བས་ད་ཅིག་གྱོང་རག་ཐུག་ས་གཙོ་བོ་དེ་ད་གང་ལྟར་དེ་ནུབ་ཕྱོགས་རྒྱལ་ཁབ་ཅིག་བྱེད་ཐུབ་མེད་ཟེར་བ། ཨ་ནི་ཁོ་ཚོ་ཅིག་བྱེད་ཐུབ་ཀྱི་ཡིན་ན་དེ་བས་དེ་ཞེ་པོ་ཅིག་ཁ་ལ་ད་བས་དེ་བསམ་བློ་ཞེ་པོ་བཏང་ཟེར་བ། ཨ་ནི་ཞེ་པོ་ཅིག་གང་ལྟར་བས་ད་ཅིག་བས་དེ་ཁ་ལོ་ད་ང་ཚོ་བརྒྱུད་རིམ་རིང་པོ་བརྒྱུད་རིམ་རིང་པོ་ཞེ་པོ་འགྲོ་རྒྱུ་དེ་རིང་གང་ལྟར་བས་ད་ཅིག་ཐག་གཅོད་བྱེད་བ། འོ་དེ་འདྲ་ལ་གཞིགས་བྱས་གང་ལྟར་ད་གང་ལྟར། ད་ལྟའི་ཆར་ཕའི་དཀའ་ངལ་དེ་ཙམ་མ་ཡིན་པ་གང་ལྟར་ད་དེ་འདྲའི་ས་ཁུལ་གལ་ཆེ་དང་ཕ་ད་ར་ཤི་ཡའི་དམག་མི་ལག་པ་ཤོར་བའི་ཉེན་ཁ་ཡོང་གི་རེད་བ། འོ་དེ་ཙམ་ཐུག་ས་གཙོ་བོ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ཅིག་མ་བྱས་ལོ་དེ་མ་བྱས་པ་ལ་བརྟེན་ནས་བྱུང་ཡོད་པ་ད་ལྟ་ གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཁྱེད་རང་ད་དེ་ཡང་དཔེར་ན་ད་ལྟ་གི་དུས་ཚོད་ལ་ད་ཡུཀ་རེན་ལ་དཔེར་ན་ད་དགོས་མཁོ་ཆེ་ཤོས་དེ་མ་ནི་ཡུཀ་རེན་ལ་གང་ལྟར་རོགས་སྐྱོར་ཤུགས་ཆེ་ཤོས་དེ་ག་རེ་དགོས་རེད། ད་དེ་གང་ལྟར་ད་དེ་ནུབ་ཕྱོགས་རྒྱལ་ཁབ་ནས་ཕར་ད་ཡུཀ་རེན་ལ་བཏང་རྒྱུ་དེ་རེད། ད་དེ་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མཚོན་ཆ་ཞིག་ཏུ་ད་ར་ཤི་ཡའི་ས་ཁུལ་འདྲ་མ་རེད་ན་ད་བེད་སྤྱོད་བྱེད་ཆོག་ཡི་ད་ཆོག་མཆན་དེ་དགོས་ཀྱི་ཡོད་རེད་བ། འདི་གི་ཆོག་མཆན་དེ་སྤྲད་དགོས་རེད་བ། རེད་བ། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་སྔོན་མ་གི་ནོར་འཁྲུལ་དང་ད་གང་ལྟར་ད་ལས་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ད་དེ་ནུབ་ཕྱོགས་རྒྱལ་ཁབ་ནོར་འཁྲུལ་མང་པོ་བསགས་དེ་ཚོ་ཚང་མ་གང་ལྟར་ཕལ་ཅིག་ཕྱིར་ལྟ་ཅིག་བྱས་པ་ཡིན་ན་རྒྱལ་སྤྱིའི་གི་ད་ད་འདི་གི་ཆོག་མཆན་དེ་སྤྲད་དགོས་རེད་བ། ད་དེ་ཡང་སྤྱིར་བཏང་ད་དེ་ངས་ཆོག་མཆན་སྤྲད་དགོས་རེད་ལབ་ཡིན། ད་དེ་ཡང་ངས་སྐད་ཆ་དེ་ག་རེ་བྱས་བཤད་ཟེར་ད་དེ་གང་ལྟར་ད་ལྟ་དེ་ཚོ་ལ་སྤྲད་ཀྱི་མེད་པ་རྒྱལ་སྤྱིའི་རྒྱལ་ཁབ་ད་དམག་རྒྱུན་རིང་པོ་སོང་ན་རྒྱལ་སྤྱིའི་རྒྱལ་རྗེས་ལ་ཕལ་ཆེར་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་འདི་གི་ཆོག་མཆན་དེ་ཕལ་ཆེར་ཅིག་སྤྲད་ཀྱི་རེད་བསམ་རེད་བ། འོ་དེར་སོང་ད་གང་ལྟར་རྗེས་ལ་སྤྲད་ཀྱི་ཡིན་ན་ཡིན་གཅིག་གི་ཅིག་ད་རྗེས་ལ་སྤྲད་ཀྱི་གལ་ཡོད་མ་རེད། ད་ལྟ་རང་བལྟས་ན་ཁོ་མ་འགྲིག་གི་གལ་ཅིག་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་དེའི་ཆོག་མཆན་སྤྲད་དེ་ཡང་དཔེ་དེ་ཞེ་པོ་དེའི་སྒང་ལ་ཞེ་པོ་བསམ་བློ་བཏང་ཞེ་པོ་གྲོས་བསྡུར་བྱས་ཟེར་བ། དེ་ཡང་ཞེ་པོ་གང་ལྟར་བརྒྱུད་རིམ་མང་པོ་ཞེ་པོ་གང་ལྟར་དེ་ད་ཁོ་གང་ལྟར་ཁོ་དེ་འདྲ་འགྲོ་གང་ལྟར་འགྲོ་སྟངས་ཆགས་རེད་བ། འོ་དེ་འདྲ་གི་ད་འགྲོ་སྟངས་དེ་འདྲ་གི་དུས་ཚོད་ཅིག་སྐབས་སུ་ཨ་ནི་ཕའི་དམག་ས་ནང་ལ་ཁེ་བཟང་རག་ནས་དམག་ས་ནང་གང་ལྟར་ཕའི་ད་ཅིག་ཁ་ལོ་ང་ཚོ་དེ་གང་ལྟར་ད་ཅིག་གོ་སྐབས་ལེན་མཁན་དེ་གང་ལྟར་ར་ཤི་ཡ་ད་ཆགས་དེ་རེད་བ། འོ་དེ་འདྲ་གི་གནས་སྟངས་ལ་གཞིགས་བྱས་སོང་ད་ནུབ་ཕྱོགས་རྒྱལ་ཁབ་ཞེ་པོ་ཞིག་གི་རེད་བ་ཅིག་ཆགས་ཆགས་རེད་བ། ད་ཡིན་ན་ཁོ་ཚོ་ཅིག་ད་བྱེད་ཐུབ་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཆགས་རེད་བ། ད་དེ་ཡང་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་རི་དང་དབྱིན་ཇི་སྤྱིར་བཏང་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཚོ་ད་དེ་ད་དེའི་ཆོག་མཆན་སྤྲད་དེ་གང་ལ་ཞེ་པོ་ཞིག་ད་ཕའི་གྲོས་བསྡུར་བྱས་སོང་བ། དེའི་གང་ལ་ཞེ་པོ་ཞིག་ད་ཕའི་ད་ཅིག་ག་ད་བསམ་བློ་ཞིག་བཏང་གི་ཡོད་དེ་གང་ད་ཕའི་ད་གནས་ཚུལ་མང་པོ་ཞེ་པོ་ཞིག་ད་དེའི་ཆ་ལ་ཅིག་ཐོན་གྱི་འདུག་ར། འོ་ད་སོང་ཡང་ཅིག་བྱས་ན་ཡང་སང་ཉིན་གནངས་ཉིན་སུ་ཕལ་ཆེར་དེ་གི་ཆོག་མཆན་དེ་གང་ད་ད་ཅིག་ད་སྤྲད་སྲིད་ཀྱི་རེད་བསམ། ད་ཡིན་ན་སྤྲད་ཀྱི་མི་དེ་ཚོ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ད་དེ་ཅིག་ད་འདི་གི་ཆོག་མཆན་སྤྲད་དེ་གང་ད་ད་ཕའི་དེ་ནུབ་ཕྱོགས་རྒྱལ་ཁབ་ཡང་འགོ་ནས་ཕའི་དེ་ཞེ་གི་རེད་སྐད་ཆ་ད་པུ་ཏིན་ལ་ཡ་ལབ་སོང་། གང་ད་པུ་ཏིན་ཕའི་དེ་ད་གལ་སྲིད་དེ་ཆོག་མཆན་སྤྲད་ཡོད་ན་ནེ་ཊོ་དང་ཨ་ནི་ཕའི་དེ་ར་ཤི་ཡ་གཉིས་བར་ལ་དམག་ཐད་ཀར་ཤོར་རྒྱུ་ལ་གང་ལྟར་ངོས་འཛིན་དེ་འདྲ་གང་ལྟར་ཕའི་ད་ཅིག་གང་ལྟར་ད་ཅིག་བརྩི་ཡས་ཡིན་དེ་གང་ལྟར་སྐད་ཆ་ཅིག་དང་དེ་ནི་གང་ལྟར་དེ་ག་ཆ་ཚང་དང་པུ་ཏིན་ངོས་ནས་ཅིག་སྤྲད་སོང་བ། འོ་དེ་ཚོ་ལ་གང་ལྟར་ཕའི་ད་ཅིག་འཛེམ་གྱི་ཡོད་ཟེར་རོ། ཨ་ནི་དེ་ཚོ་ལ་གང་ལྟར་ཅིག་ཕའི་ད་ཞེད་སྣང་ཡོད་པའི་བཟོ་དེ་འདྲ་གང་ལྟར་ཕའི་གནས་སྟངས་ཅིག་འཕྲད་ནས་ཨ་ནི་ད་ད་རིང་གང་ལྟར་དེ་ཐག་གཅོད་ད་ལྟ་གལ་ཅིག་བྱེད་ཐུབ་མི་འདུག་རོ། ད་ཡིན་ན་དེ་ཐག་གཅོད་བྱེད་ག་ཚོད་མགྱོགས་པོ་བྱེད་ཐུབ་དེ་ད་ལྟ་དེ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་འདི་གང་ལྟར་ད་ལྟ་གི་དུས་ལ་ད་ལྟ་ཡུཀ་རེན་གྱི་ངོས་ལ་ད་འདི་ཨ་རི་དང་ཨ་ནི་དབྱིན་ཇི་ལ་ད་འདི་གི་ད་ཆོག་མཆན་དེ་གང་ལྟར་སྤྲད་རོགས་བྱེད་ཟེར་ད་རེ་སྐུལ་མང་པོ་ཞེ་པོ་གང་ལྟར་ཅིག་ཞུ་གི་རེད་བ། འོ་དེ་འདྲའི་རེ་སྐུལ་ཞུ་ཡ་ཅིག་འཕྲད་ད་མདང་དགོང་དང་ཚོ་དེ་སྤྱི་ཟླ་9་པའི་ད་ཚེས་14་གི་ཉིན་ཚོ་ལ་ད་དབྱིན་ཇི་གི་སྲིད་བློན་ཟུར་པ་ད་བོ་རིས་ཇོན་སན་རེད་བ། འོ་དེ་ད་གང་ལྟར་དེ་ད་བོ་རིས་ཇོན་སན་དང་ཨ་ནི་དེ་གི་མཉམ་དུ་ད་ང་ཚོ་དེ་དབྱིན་ཇི་གི་དེ་རེད་ད་ང་ཚོ་བདེ་སྲུང་བཀའ་བློན་ཟུར་པ་ལྔ་ཡིས་ད་གང་ལྟར་མཉམ་རུབ་ཀྱི་ཐོག་ནས་ད་འདི་ག་རེ་ཟེར་དེ་དབྱིན་ཇི་གཞུང་ལ་ཡ་གང་ལྟར་རེ་སྐུལ་བྱས་སོང་ར། ཨ་ནི་དབྱིན་ཇི་གཞུང་ཙམ་མ་ཡིན་པ་ད་གང་ལྟར་དབྱིན་ཇི་གི་ད་ལྟ་གི་དབྱིན་ཇི་གི་ད་སྲིད་བློན་དེ་ད་དེ་ཀའི་སི་ཊར་མར་ལབ་མཁན་ག་རེ་བ། འོ་ཁོ་ལ་གང་ལྟར་ཕར་རེ་སྐུལ་ཞུས་བྱས་ད་གང་ལྟར་དབྱིན་ཇི་གི་ནས་དབྱིན་ཇི་གི་ད་འདི་གི་ཆོག་མཆན་ད་ཕར་དེ་ཡུཀ་རེན་ལ་སྤྲད་འོ་དེ་མདོར་བསྡུས་བྱས་ན་ད་དེ་ད་དབྱིན་ཇི་ངོས་ནས་དེ་རེད་ད་དབྱིན་ཇི་གི་ཟེར་རྒྱུ་དེ་རེད་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མཚོན་ཆ་དེ་ད་ Storm Shadow Missile ལབ་མཁན་དེ་ཕར་ད་ཡུཀ་རེན་ལ་གང་ལྟར་ད་ཅིག་བཏང་ཟེར་བ། འོ་དེ་རེད་ད་དེ་བཏང་ང་ནང་ད་ཡིན་ད་གང་ལྟར་འདི་གི་མཚོན་ཆ་དེ་ར་ཤི་ཡའི་ས་ཁུལ་འདྲ་མ་རེད་ན་གང་ལྟར་བེད་སྤྱོད་བྱེད་ཆོག་པའི་ཆོག་མཆན་དེ་སྤྲད་དགོས་རེད་ལབ་དེ་གང་ལྟར་ཁོང་ཚོ་ད་ཅིག་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུས་ཟེར་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ག་ཟེར་དེ་ཡུཀ་རེན་གྱི་ད་རེ་སྐུལ་ཞུ་ཡ་ཙམ་མ་ཡིན་པ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་རྒྱུ་དེར་ཡང་ག་ལ་བ་ཚོ་མཐོ་རིམ་གྱི་འགོ་ཁྲིད་ཟེར་བ་ཡང་མ་གང་ལྟར་ད་དེ་འདྲའི་ཏིག་མི་གལ་ཆེ་བ་ཟེར་བ་ཡང་མ་ཏིག་ཟེར་ན་ད་དེ་ཚོགས་པ་གལ་ཆེ་བ་ཁ་ཤས་ནས་ད་གང་ལྟར་དེ་འདྲའི་གང་ལྟར་བས་ད་ཡང་རེ་སྐུལ་ཞུ་ཡ་ཟེར་བ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་ཅིག་བཤད་དགོས་དེ་འདྲའི་གང་ལྟར་བས། གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤོར། ད་དེ་ཡང་སྤྱིར་བཏང་དང་ང་ཚོ་ག་ཟེར་དེ་ད་དབྱིན་ཇི་གི་དེ་རེད་སྲིད་བློན་ཟུར་པ་དེ་ད་བོ་རིས་ཇོན་སན་འདྲ་བོ་ཆགས་བོ་རིས་ཇོན་སན་འདྲ་བོ་ཆགས་ཚར་མ་ད་རྦད་དེ་ཡུཀ་རེན་ལ་ད་གང་ལྟར་ཞེ་པོ་རྒྱབ་སྐྱོར་བྱེད་མཁན་དེ་རེད་མི་ཞིག་ཆགས་ཀྱི་ཡོད་རེད་བ། ད་དེ་ཡང་རྦད་དེ་ཁོས་སྔོན་མ་ཁོ་དེ་ད་དེ་སྲིད་བློན་བྱེད་སྐབས་སུ་ད་གང་ལྟར་ཁོས་རྒྱབ་སྐྱོར་བྱེད་མང་དྲགས་ཡོད་ཟེར་བ། ཡང་མ་གང་ལྟར་ཁོ་ཡིས་དེ་རེད་གང་ལྟར་རྦད་དེ་ད་གོམ་པ་རྒྱག་ག་ཤུགས་ཆེ་དྲགས་ཅིག་བསྟན་བྱས་ད་ར་ཤི་ཡ་ཁོ་རང་ངོས་ནས་ད་གང་ལྟར་ཁོ་རྦད་དེ་མི་སྒེར་ལ་ཉེན་བརྡ་དང་སྤྲད་རེད་བ། རྦད་དེ་ཁྱེད་དེ་སའི་ཁང་པ་ཐོག་ཁ་སྒང་ལ་རྦད་དེ་ད་ཁ་ལོ་ད་མེ་ཤུགས་འཕུར་མདའ་དེ་གཡུག་གི་ཡིན་པས་ཟེར་བ། ཡང་མ་རྦད་དེ་ད་ང་ཚོ་དབྱིན་ཇི་སྐད་དུ་མི་སེལ་དེ་རྦད་དེ་གཏོར་སྐྱོན་བཏང་ཡོད་ཟེར་དེ་རིགས་གང་ལྟར་སྡིགས་ར་སྔོན་མ་ཅིག་གང་ལྟར་ཅིག་སྤྲད་རེད་བ། འོ་དེ་སྤྲད་པ་ནང་དེ་གང་ལྟར་ད་བོ་རིས་ཇོན་སན་དེ་གང་ལྟར་སྔོན་མ་ནས་ཞེ་པོ་རྒྱབ་སྐྱོར་ཅིག་བྱེད་མཁན་ཅིག་ཆགས་ཡོད་རེད་བ། འོ་དེ་ནང་དེ་གང་ལྟར་ད་ལྟའི་ཆ་གང་ལྟར་ཁོ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་རྦད་ད་ཅིག་རེ་སྐུལ་ཞུ་བ་འདྲ་བོ་ཅིག་ཆགས་ཤོར། ད་ཡིན་ན་དེ་རེ་སྐུལ་ཞུ་བ་ནང་དེ་གི་ད་དབྱིན་ཇི་གི་ད་ལྟ་གི་སྲིད་བློན་དང་ཨ་ནི་ད་ཨ་རིའི་སྲིད་འཛིན་བྷའི་ཌེན་ཁོང་ཚོ་ངོས་ནས་ད་དེ་འདྲ་གི་ཐག་གཅོད་ཅིག་བྱེད་ཐུབ་ཀྱི་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ དེ་བཞིན་ད་དེ་ཚོ་ང་ཚོ་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་འདྲ་དེ་ད་ཁ་སང་ཐོག་ང་ཚོ་ཁ་ཟེར་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཞིག་ངོས་ནས་ད་འདི་དེ། ད་གང་ལྟར་ད་ལས་ཟིན་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་རྙོག་དྲ་ཡང་མ་དེའི་གང་ལྟར་ད་དཀའ་ངལ་དེ་སེལ་སྒང་ལ་གང་ལྟར་ཁོ་རང་ལ་གང་ལྟར་བས་ད་ཅིག་ཐབས་ལམ་ཡག་པོ་ཅིག་ཡོད་པའི་བཟོ་འདྲ་ཡང་མ་གང་ལྟར་ཁོ་རང་ལ་གང་ལྟར་བས་ད་དེ་ནས་ག་ལ་འོ་ད་བས་དེ་གང་ལྟར་ལམ་པ་སོགས་ལ་གང་ལྟར་གལ་ཆེ་བོ་ཅིག་ཡོད་ཡོད་དེ་རེད། གང་ལྟར་བས་སྐད་ཆ་ཅིག་ཁ་སང་ཐོག་བཤད་སོང་། ཨ་ནི་དེ་བཤད་ཙམ་མ་ཡིན་པ་གང་ལྟར་ད་དེ་གི་ཐབས་ལམ་དེ་གང་ལྟར་ཨ་རིའི་སྲིད་འཛིན་བྷའི་ཌེན་ལ་གང་ལྟར་བས་ད་ཅིག་བསྟན་ཡིན་པའི་དེ་རེད། གང་ལྟར་བསམ་ཚུལ་ཅིག་ད་ཁ་སང་ཐོག་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་སོང་། འོ་དེ་བཤད་པ་ནང་དེ་ད་གང་ལྟར་དེ་གི་བསམ་ཚུལ་དེ་ལ་གང་ལྟར་ཕར་ད་དེ། ད་ལྟ་ཨ་རིའི་གཞུང་ཡང་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་གང་ལྟར་ཕར་ད་ཅིག་ལན་གྱི་སོར་ཞིག་གང་ལྟར་བརྒྱབ་ཤག་ད་དེ་གི་ལན་དེ་ད་གང་ལྟར་དེ་ད་ཛེ་ལན་སི་ཀི་གི་དེ་རེད། ད་ཞི་བའི་གི་ཐབས་ལམ་ཡང་མ་དེ་རེད། ཛེ་ལན་སི་ཀི་གང་ལྟར་བས་ད་ཅིག་ཐབས་ཤེས་བྱེད་རོགས། འོ་དེ་གང་ལ་ད་བས་དེ་གྲོས་བསྡུར་ལྷུག་པོ་བྱས་གང་ལྟར་ད་དེ་གང་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཉམས་ཞིབ་ཅིག་བྱས་ཀྱང་ད་དེ་དཀའ་ངལ་ཐབས་ལམ་དེ་ག་ཚོད་ཅིག་གང་ལྟར་བས་ཚད་ལྡན་པས་ཨ་ནི་དེ་གི་ཐབས་ལམ་དེ་ཐོག་ནས་གང་ལྟར་ད་དེ་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་དམ་མེད་གང་ལ་གང་ལྟར་བས་ད་ཅིག་གྲོས་བསྡུར་ཞེ་པོ་བྱས་ཡིན་འདིར་གང་ལྟར་བས་ལན་གྱི་སོ་ད་ཨ་རིའི་གཞུང་ངོས་ནས་གང་ལྟར་ཅིག་རྒྱབ་ཤ་འདི་དེ་གི་ལན་དེ་རྒྱག་ཙམ་མ་ཡིན་པ་ད་གང་ལྟར་བྷའི་ཌེན་གྱི་སྲིད་འཛིན་གྱི་དུས་ཡུན་དེ་ད་ཕལ་ཆེར་ཟླ་བ་བཞི་ལྔ་ཅིག་ལ་ད་ཟླ་བ་བཞི་ལྔ་ཅིག་ལ་གང་ལྟར་ཅིག་རྫོགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་བཞི་ལྔ་ཅིག་ལ་གང་ལྟར་ཅིག་རྫོགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་མ་རྫོགས་བར་དུ་གང་ལྟར་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱས་ཡིན་པའི་བཟོ་འདྲ་ཡང་མ་ཡུཀ་རེན་ལ་གང་ལྟར་ཕར་ད་ཅིག་རོགས་སྐྱོར་ཞེ་པོ་བྱས་ཡིན་འདི་རེད། གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་ཤག་འདི་དེ་གི་གསལ་བསྒྲགས་དེ་ཙམ་མ་ཡིན་པ་ད་གང་ལྟར་དེ། ད་དེ་འདྲ་ཡང་བྷའི་ཌེན་སྲིད་གཞུང་གི་ནས་འགོ་ནས་ཡང་ད་ང་ཚོ་དམག་དང་མཚོན་ཆ་ཐོག་ནས་ཕར་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཡིན་པའི་ཡང་དེ་འདྲ་གང་ལྟར་བས་ཅིག་གསལ་བསྒྲགས་བྱས་ཤག་ད་དེ་ཡང་ད་དུང་ང་ཚོ་དམག་དང་མཚོན་ཆ་ལ་ཡ་ཤུགས་ལ་ཡང་ཕར་ཅིག་དེ་འདྲ་སང་ཉིན་གནངས་ཉིན་ཟེར་ཡང་དེ་འདྲ་ཨ་རི་གི་ཌོ་ལར་ཕལ་ཆེར་ས་ཡ་ཁ་ཤས་དེ་འདྲ་ཡང་ཕར་ཅིག་མཚོན་ཆ་ཅིག་བཏང་ཡིན་པའི་ཡང་དེ་འདྲ་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བཏང་དགོས་འདུག་ཅིག་བྱས་ཤག་དེ་ཕྱི་ད་དེ་ཉིན་མོ་ཡང་ཏིག་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ང་ཚོ་ག་ཚོད་དེ་ད་ལྟ་གི་དེ་ད་དེ་ཡུཀ་རེན་ལ་དཀའ་ངལ་ཤུགས་ཆེ་ཤོས་དེ་ད་གང་ལྟར་མཚོན་ཆ་འདང་ངེས་ཤོས་མེད་པའི་དཀའ་ངལ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་གང་ལྟར་དམག་མི་ཡང་གང་ལྟར་འདང་ངེས་ཤོས་མེད་པའི་དེ་གང་ལྟར་བས་ད་ཅིག་དཀའ་ངལ་འདྲ་བོ་ཞིག་གང་ལྟར་ཅིག་འཕྲད་རེད་བ། འོ་དེ་འདྲའི་དཀའ་ངལ་ཅིག་ལ་གཞིགས་བྱས་ད་མདང་དགོང་ང་ཚོ་དེ་པོ་ལན་གྱི་དེ་རེད། ད་ང་ཚོ་ཕྱི་སྲིད་བློན་ཆེན་ངས་དེ་རེད་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་ད་དེ་གང་ལྟར་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་དེ་འདྲ་ད་དེ་ཡུཀ་རེན་གྱི་དེ་རེད་ད་དེ་ང་ཚོ་ད་དེ་མི་གཞན་པ་གི་བཟོ་འདྲ་ཡང་མ་གང་ལྟར་ད་དེ་ཕོ་གསར་བཟོ་འདྲ་ད་ག་ལ་གང་ཚ་མང་པོ་ཞིག་ད་དེ་ཡུ་རོབ་ཀྱི་རྒྱལ་ཁབ་ཚོ་ད་དེ་གང་ལྟར་སྐྱབས་བཅོལ་རོགས་གང་ལྟར་ཅིག་འགྲོ་རེད་བ། འོ་དེ་རེད་སོང་ད་གང་ལྟར་དེ་ད་ང་ཚོ་ད་ང་ཚོ་གཞོན་སྐྱེས་བཟོ་འདྲ་ཡང་དེ་གང་ལྟར་བས་ད་གང་ལྟར་དམག་ལ་འཛུལ་ཐུབ་པའི་དེ་གང་ལྟར་ལོ་ཚད་སླེབས་རྒྱུ་དེ་གང་ལྟར་ད་ཡུཀ་རེན་གྱི་མི་མང་སྐྱབས་བཅོལ་འགྲོ་མཁན་རེད་བ། འོ་དེ་གི་སྐྱབས་བཅོལ་འགྲོ་མཁན་ཚོ་ལ་གང་ལྟར་ཡུ་རོབ་རྒྱལ་ཁབ་ཚོ་ནས་གང་ལྟར་བས་ད་ཅིག་སྐྱབས་བཅོལ་ལ་གང་ལྟར་ད་རྒྱལ་གྱི་ཐོབ་ཐང་དང་གང་ལྟར་སྐྱབས་བཅོལ་ལ་རྒྱལ་གང་ལྟར་བས་རོགས་སྐྱོར་བྱེད་འདུག་བ། འོ་དེ་རོགས་སྐྱོར་ཚང་མ་ད་བཀག་དགོས་རེད་ལབ་ད་རེད་བ། རྡོག་རྡོག་བྱས་ན་གང་ལྟར་དེ་ཚོ་བཀག་བྱས་ཨ་ནི་དེའི་གང་ལྟར་མི་དེ་ཚོ་ད་ཚུར་འགོ་ནས་ཡུཀ་རེན་ལ་ལོག་ཡོང་བ་བཟོ་འདྲ་ཨ་ནི་འགོ་ནས་ཡོང་བྱས་གང་ལྟར་བས་ད་ཅིག་དམག་སྲིད་ནང་ལ་ཅིག་འགྲོ་ཡའི་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་རོགས་སྐྱོར་བྱས་ཨ་ནི་དེ་འདྲའི་གང་ལྟར་བས་ཐོབ་ཐང་དེ་གང་ལྟར་ཅིག་བཀག་དགོས་འདུག་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་ད་བསམ་ཚུལ་འདྲ་བོ་ཅིག་བཤད་བཞག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་དེ་ལ་གང་ལྟར་ད་དེ་ཡུཀ་རེན་དང་གང་ལྟར་ད་པོ་ལན་ཁོ་ཚོ་ཚང་མ་ངས་གང་ལྟར་བས་ད་ཅིག་གྲ་སྒྲིག་བྱས་སོང་ཨ་ནི་ཚང་མ་ཞེ་བོ་ཞིག་གང་ལྟར་བས་ད་ཅིག་གང་ལྟར་ད་ཐབས་ཤེས་ཡི་གུ་རྩ་རུ་བཏང་ཡ་འདྲ་བོ་ཅིག་ཆ་བཞག་རེད། ད་ཡིན་ན་དེ་ཆེ་བ་ནང་ད་གི་དེ་ལ་ག་ཚོད་ཅིག་ད་བས་ལམ་ལྷོང་ཡོང་གི་ཡོད་མེད་ཡང་མ་ད་གང་ལྟར་ད་ཕྱིའི་རྒྱལ་ཁབ་ནང་ཡོད་དུས་དེར་ཡུཀ་རེན་གྱི་མི་མང་ད་དེ་ད་དམག་ལ་འཛུལ་ཐུབ་མེད་ཡང་མ་དམག་ལ་འཛུལ་ཐུབ་པའི་ལོ་ཚད་སླེབས་རྒྱུ་འདུག་ད་ཚུར་ག་ཚོད་ཅིག་སླེབས་ཐུབ་མེད་ད་དེ་ནང་དུ་དེ་ད་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ནང་དུ་ད་དེ་མཐའ་མ་དུ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ང་ཚོ་ག་ཚོད་དེ་ད་ཁ་སང་དང་ད་དེ་ཨི་རན་གྱི་ནས་ཕར་ད་ར་ཤི་ཡ་ལ་ཏིག་ད་གང་ད་མཚོན་ཆ་ཞེད་སྣང་སོགས་ག་ལ་གང་ཚ་མང་པོ་བཏང་དེར་གང་ད་བས་ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ད་ཅིག་དེང་སང་དེ་གནས་ཚུལ་དེ་ཙམ་མ་ཡིན་པ་གང་ད་དེའི་སྐབས་སུ་ཨ་རི་གི་ནས་ཕར་ད་ཨི་རན་ལ་གང་ད་སྐྱོན་བརྗོད་སོགས་ག་ལ་གང་འཚམ་ད་མང་པོ་ཡང་མ་གང་ད་ཕར་སྡིགས་ར་ཉེན་བརྡ་མང་པོ་ཞེ་པོ་ཞིག་གང་ད་ཅིག་སྤྲད་སོང་། འོ་དེ་སྤྲད་པ་ནང་ད་མདང་དགོང་ང་ཚོ་དེ་ད་ང་ཚོ་G7་ལ་ཉེ་ཆར་ད་ང་ཚོ་དཔལ་འབྱོར་དང་ཏིག་སྟོབས་ཆེ་ཤོས་རུ་དེ་རེད་གང་ད་རྒྱལ་ཁབ་དེ་རུ་བ། འོ་དེ་གི་རྒྱལ་ཁབ་དེ་འདི་ག་ནས་གང་ད་ཕར་ད་ཏིག་ཨི་རན་ལ་ཉེན་བརྡ་གི་བཟོ་འདྲ་ཡང་མ་ཕར་ཏིག་གང་ད་ད་ཅིག་ཁ་ལོ་ད་གང་ད་ད་གནོན་ཤུགས་བཟོ་བ་ཞིག་གང་ད་ཅིག་སྤྲད་བཞག་རེད་བ། འོ་དེ་གང་ད་ད་གནོན་ཤུགས་སྤྲད་དེ་གང་ད་ད་དེ་ཨི་རན་གྱི་ཕྱི་སྲིད་བློན་ཆེན་ནས་ཡང་ཕར་གང་ད་ལན་བཟོ་འདྲ་གང་ད་གལ་ཆེ་བོ་ཞིག་ག་རེ་རྒྱལ་ས་དེ་གང་ད་ད་ལྟ་གི་ཚོད་ལ་ཨ་ནི་ཨི་རན་འདྲ་བོ་ཆ་མཚོན་པ་ན་གང་ད་ནུབ་ཕྱོགས་རྒྱལ་ཁབ་མཉམ་དུ་གྲོས་བསྡུར་བྱེད་ལ་བས་དེ་གྲ་སྒྲིག་ཡོད་ཟེར་གང་ད་བས་ད་སྐད་ཆ་བཤད་ལ་གྲ་སྒྲིག་ཡོད་ཟེར་རྡོག་རྡོག་བཤད་ན་གང་ད་ད་དེ་གང་ད་ཨི་རན་གྱི་ནས་ཕར་ར་ཤི་ཡ་ལ་མཚོན་ཆ་བཏང་ཡོད་ཟེར་རོ། ཡང་མ་གང་ད་དེ་འདྲ་གི་ད་བས་ད་གནས་སྟངས་ཆེ་ནི་གང་ད་བས་རྙོག་དྲ་ཞིག་ཡོང་གི་རེད་བ། འོ་དེ་རྙོག་དྲ་སེལ་སྒང་ལ་ཨ་ནི་ཨི་རན་གྱི་ནས་གང་ད་ད་སྐད་ཆ་བཤད་གང་ད་ད་གྲ་སྒྲིག་ཡོད་ལ་དེ་གང་ད་བས་ཅིག་ལན་སོགས་ཀྱི་གང་ལྟར་ཅིག་རྒྱབ་སྐྱོར་ད་ཡིན་ན་གང་ལྟར་དེ་ག་ས་དེ་སྐད་ཆ་བཤད་དེ་གང་ལྟར་བས་གང་ཚོ་ད་དེ་གནས་སྟངས་དེ་ཡང་ད་ལྟ་བས་དེ་ནུབ་ཕྱོགས་རྒྱལ་ཁབ་ཨི་རན་ལ་ཞེ་པོ་སྡིགས་ར་དང་བས་དེ་ཞེ་པོ་གང་ལྟར་བས་ད་ཅིག་གནོན་ཤུགས་ཞེ་པོ་གང་ལྟར་བས་ད་ཅིག་གང་ལ་གང་ལྟར་བས་དེ་ བཙན་བཀའ་སོགས་བཏང་བྱས་དེ་འདྲས་ཀྱི་ཐོག་ནས་གལ་ཡོང་གི་མ་རེད། དེ་ལ་རྡོག་རྡོག་བཤད་ན་ད་ཕན་ཚུན་འདྲ་མཉམ་གྱི་ཐོག་ནས་ཨ་ནི་ཕན་ཚུན་གང་ལྟར་ད་དེ་ཁ་ལོ་ད་ལྟ་སྟངས་གཅིག་གི་ཐོག་ནས་གང་ལྟར་ད་དེ་སྐད་ཆ་བཤད། ཨ་ནི་དེ་འདྲའི་གྲོས་བསྡུར་བྱས་གང་ལྟར་བས་བསྡད་པ་ཡིན་ན་ཨ་ནི་ཨི་རན་ག་དུས་ནས་གང་ལྟར་བས་ད་གྲ་སྒྲིག་སྤྲོ་བཞིན་ཡིན་ལ་དེ་འདྲ་ཡང་བས་ད་ཅིག་ལན་སོགས་བྱས་ན་མདང་དགོང་ད་ཨི་རན་གྱི་དེ་འདྲ་ད་ཕྱི་སྲིད་བློན་ཆེན་ངོས་ནས་ཅིག་རྒྱབ་ཤག་དེ་ཕྱི་ད་དེ་ང་ཚོ་ད་མཐའ་མ་ད་ལྟ་གནས་ཚུལ་ཅིག་ག་རེ་གོ་ཚོད་ད་དེ་ང་ཚོ་ག་ཚོད་དེ་ད་ལྟ་མདང་དགོང་དང་དུ་ད་དེ་ནེ་ཊོ་དང་དུ་དམག་གི་ཚོགས་པ་རེད་བ། འོ་དེ་དམག་གི་ཚོགས་པ་དང་དེ་བས་ད་དེ་འདྲའི་ལམ་སྟོན་བྱེད་མཁན་དེ་ག་ད་མི་གལ་ཆེ་བོ་ཞིག་ན་ག་ད་ད་དེ་བསམ་ཚུལ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ད་ད་ལྟ་གི་ཚེ་ལ་ད་ལྟ་ཡུཀ་རེན་གྱི་ནས་ཕར་ད་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་སོང་ར། ཡང་མ་དེ་གི་གཏོར་སྐྱོན་དང་བཏང་ཡིན་སྐབས་སུ་ད་དེ་གི་མཚོན་ཆ་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་བཏང་རྒྱུ་མཚོན་ཆ་དེ་གང་ད་བེད་སྤྱོད་བྱེད་དགོས་ཡོད་ན་ཨ་ནི་དེའི་སྒང་ལ་གང་ལྟར་ཡུཀ་རེན་གྱི་ནང་ཡིན་གཅིག་གང་ཞིག་ད་གང་ལྟར་ག་ལོ་ད་ང་ཚོ་དམག་གི་ལྟ་སྟངས་ཐོག་ནས་རྒྱུ་མཚན་གང་ལྟར་ད་ཡང་དག་ཞིག་དགོས་ཡོད་ལ། ད་ག་སྲིད་དེ་འདྲའི་ད་དམག་གི་ལྟ་སྟངས་ཐོག་ནས་དེ་གང་ལྟར་རྒྱུ་མཚན་ཡང་དག་ཞིག་རག་ག་ཡིན་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་ཕར་གཏོར་སྐྱོན་ཞིག་བཏང་ནས་གང་ལྟར་ད་ཅིག་མ་འགྲིག་པ་གང་ཡང་མེད་སོང་ར། ཨ་ནི་དེའི་སྐབས་སུ་གང་ལྟར་ད་ཅིག་གཏོར་སྐྱོན་ཞིག་བཏང་ནས་གང་ལྟར་འགྲིག་གི་ཡོད་དེ་ཡང་ཁོ་རང་བས་ད་ཅིག་བསམ་ཚུལ་སོགས་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆ་ད་དེ་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་འགྲོ་གི་འདུག་ངེས་སྐོར་ལ་ཅིག་ཆགས་བསྡད་ཡོད། འོ་དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ད་ད་ལྟ་མདང་དགོང་ད་དང་ཚོ་སྤྱི་ཟླ་9་པའི་ཕལ་ཆེར་ད་དང་ཚོ་ཚེས་ཕལ་ཆེར་14་ཟེར་བ་ད་གང་ད་དེ་14་སུ་ནང་ལ་ད་ལྟ་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཧུ་ཐི་གི་ངོས་ནས་ཨ་ནི་ཡང་ད་ཨི་ཟི་རལ་ལ་ད་བས་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད་ཟེར་བ། ཡང་མ་ད་གང་ད་ད་ཡེ་མེན་ནས་ད་དེ་ཨི་ཟི་རལ་ཕྱོགས་ལ་ད་ཁོང་ཚོ་བས་ད་ཅིག་ད་ང་ཚོ་མེ་ཤུགས་འཕུར་མདའ་ཅིག་གཡུགས་ཡོད་དེ་རེད། གང་ལྟར་བས་གནས་ཚུལ་རོགས་ཅིག་གང་ལྟར་ཅིག་དེང་རུ་བ་འོ་དེ་གང་ལྟར་ད་གནས་ཚུལ་དེ་དེ་གང་ལ་གང་ལྟར་དེ་ཨི་ཟི་རལ་གྱི་གཞུང་དང་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ནས་ཞེ་པོ་ཞིག་ལ་བས་ད་ཉེན་བརྡ་ཞེ་པོ་ཞིག་ད་སྡིགས་ར་ཅིག་གང་ལྟར་ཅིག་སྤྲད། ད་དེ་གི་སྡིགས་ར་དེ་ད་གང་ལྟར་ད་དེ་ད་ལས་ད་ཧུ་ཐི་གང་ལྟར་བས་ད་ཨི་ཟི་རལ་ལ་གང་ལྟར་ད་ཅིག་ཨི་ཟི་རལ་གྱི་ས་མཚམས་དང་མ་བརྩིས་ཐོག་ནས་དེ་རེད་མེ་ཤུགས་འཕུར་མདའ་ཅིག་ད་གཡུགས་རུ་བ་འོ་དེར་སོང་ད་གང་ལྟར་དེ་བས་དེ་ད་སྣང་མེད་བཏང་ཟེར་བ། ཨ་ནི་དེ་ལས་ལ་རྩ་བ་ཉིད་བཞག་གི་མ་རེད་ཟེར། ཨ་ནི་དེ་ལས་ལྡོག་ཐོག་ནས་ད་དེ་དང་འབྲེལ་བའི་གང་ལྟར་བས་ད་ཁས་ལེན་ཞེ་པོ་ཤུགས་ཆེ་ལོ་ཡིན་ཟེར་ར། ཡང་མ་གང་ལྟར་ཕར་ད་རྒོལ་ལན་ཤུགས་ཆེ་བོ་ཞེ་པོ་སྤྲད་ཡིན་དེ་གང་ལྟར་བས་ད་ཅིག་གསལ་བསྒྲགས་དང་ང་ཚོ་ཁ་ཟེར་དེ་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་ང་ཁ་ཟེར་དེ་ད་ལྟ་ནེ་ཐན་ཡ་ཧུ་ངོས་ནས་དེ་གང་ལྟར་བས་ད་སྡིགས་ར་དང་ཉེན་བརྡ་ཅིག་སྤྲད་ཀྱི་ནས་ད་ལྟ་དེ་ཧུ་ཐི་ངོས་ནས་དེ་འདྲ་ཡང་ལས་ལ་གང་ལྟར་ཅིག་གོ་དགོས་ངེས་དེ་ར་གལ་ཅིག་མ་རེད་ཤག་ཨ་ནི་དེ་ལས་ལྡོག་ད་ལྟ་ཧུ་ཐི་ངོས་ནས་བས་དེ་ད་ད་མདང་དགོང་ད་བཏང་རྒྱུ་གི་མེ་ཤུགས་འཕུར་མདའ་དེ་བས་དེ་སྔོན་འགྲོ་ཙམ་ཞིག་ཡིན་ཟེར། དེ་བས་དེ་ཞེ་པོ་དེར་གལ་ཞེད་སྣང་ཚ་བོ་གལ་མེད་ཟེར། ཨ་ནི་དེ་ལས་ལྡོག་སོང་ད་དེ་ལས་ཞེད་སྣང་ཚ། ཨ་ནི་དེ་ལས་ཛ་དྲག་ད་ལྟ་གང་དེ་བས་དེ་རྗེས་ལ་ཡོང་གི་ཡོད་དེ་རེད། གང་ལྟར་སྡིགས་ར་དང་གང་ལྟར་ཉེན་བརྡ་ཟེར་བ་ཅིག་གང་ལྟར་ཅིག་བཏང་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་ད་ལྟ་ཨི་ཟི་རལ་ལ་གང་ལྟར་བས་ད་ཅིག་དཀའ་ངལ་སྤྲད་མཁན་ཟེར་བ། ཨ་ནི་གང་ལྟར་བས་ད་རྙོག་དྲ་བཤད་མཁན་དེ་གང་ལྟར་བས་དེ་ད་ཁ་ས་དེ་གྷ་ཟ་ནང་ལ་ཡོད་རྒྱུ་ཧ་མ་སི་དང་ཨ་ནི་ད་ལྟ་ལེ་པེ་ནན་ལ་ཡོད་རྒྱུ་དེ་ད་ཧེ་སི་པོ་ལ་ཙམ་མ་ཡིན་པ་ད་གང་ལྟར་ཡེ་མེན་གྱི་ཧུ་ཐི་ཡང་གང་ལྟར་བས་ད་ཅིག་ཁ་ནས་དེ་རིགས་ད་སྐྱོན་བརྗོད་འདྲ་བོ་དང་དེ་ཅིག་བྱས་མ་ཡིན་པ་ད་གང་ལྟར་དྲག་པོའི་ཐོག་ནས་གང་ལྟར་བས་ད་ཁོང་ཚོ་ཡི་གོམ་པ་རྒྱག་ཟེར་བ། ཨ་ནི་ཡང་མེད་གང་ལྟར་བས་ད་ཅིག་དཀའ་ངལ་ཞིག་སྤྲད་ཀྱི་ཡོད་དེ་རེད། གང་ལྟར་བས་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ང་ཚོ་དེ་ཁ་ཆེ་གི་ས་ཁུལ་དེ་ནང་ལ་ད་ལྟ་ཨི་རན་གྱིས་བསད་བཞག་རྒྱུ་དེ་རེད། ད་གང་ལྟར་ད་དམག་མི་ཚོགས་པ་ཚོ་ལ་ཡང་མ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ཚོགས་པ་འདྲ་མི་འདྲ་ཡང་མ་དེ་རེད། གང་ལྟར་བས་ད་ཅིག་ང་ཚོ་ཁ་ས་དེ་ད་ལྟ་ད་ང་ཚོ་སྐད་ཆ་ཐད་ཀར་ཤོད་ན་མཐུན་ཕྱོགས་ཀྱི་དེ་རེད། གང་ཚོགས་པ་འདྲ་བོ་ཞིག་ཡོད་རེད། ད་གང་ལྟར་ད་དེ་ཨ་རི་གི་དེ་རེད། ད་ང་ཚོ་ཟེར་རྒྱུ་གི་ནེ་ཊོ་འདྲ་བོ་དེ་འདྲ་བོ་ཞིག་གང་ལྟར་བས་ད་དེ་འདྲ་གི་སྟོབས་ཆེ་བོ་དེ་འདྲ་གི་ཤུགས་ཆེ་བོ་ད་གལ་ཡ་མ་རེད། དེ་ནས་གང་ལྟར་ད་ཨི་རན་གྱི་གང་ལྟར་དེ་འདྲ་བོ་ཞིག་གང་ལྟར་ཅིག་ཟེར་བ། འོ་དེ་གི་ཟེར་རྒྱུ་གང་ལྟར་ད་དེ་ཆ་ལ་བས་ཁོང་ཚོ་གི་གང་ལྟར་བས་ད་ཅིག་ད་འཛམ་གླིང་རྒྱལ་སྤྱི་གི་དེར་ཆབ་སྲིད་ཀྱི་གནས་བབ་དང་འཛམ་གླིང་རྒྱལ་སྤྱི་གི་དེར་ད་ང་ཚོ་བདེ་འཇགས་ཀྱི་གནས་བབ་དེ་གང་ལ་ཁོང་ཚོ་གི་འཛུལ་ཞུགས་བྱེད་སྟངས་འདི་གང་ལ་གང་ལྟར་ཁོང་ཚོ་གང་ལྟར་བས་ཐེ་ཇུས་བྱེད་སྟངས་རེད་བ། འོ་དེ་ཡང་ག་ལ་གང་འཚམ་ཛ་དྲག་པོ་ཨ་ནི་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་རོ་ཅིག་གང་ལྟར་ཅིག་ཆགས་ད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་ཚུལ་ལ་ད་ལྟ་དེ་ཨི་རན་དང་ད་ལྟ་ཧུ་ཐི་དང་ཧ་མ་སི་དང་ད་ཧེ་སི་པོ་ལ་ཁོང་ཚོ་གང་ཚོ་ཨི་ཟི་རལ་གང་ལྟར་དཀའ་ངལ་དེ་གང་ལྟར་ད་ཉི་མ་ཉི་མ་གང་ལྟར་ཅིག་སྤྲད་དེ་རེད་བ། འོ་དེ་འདྲ་ལ་གཞིགས་ཀྱི་ད་གང་ལྟར་ད་ལྟ་རང་གི་གནས་སྟངས་ལ་ལྟ་བ་ན་ད་ལྟ་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་ཡང་མ་གང་ལྟར་ཨི་ཟི་རལ་དང་ད་ལྟ་དེ་ཧ་མ་སི་གཉིས་བར་གྱི་དམག་འཐབ་བྱེད་རེད་བ། འོ་དེ་གང་ལྟར་ཏིག་གང་ལྟར་མཇུག་སྒྲིལ་བ་དེ་ཏིག་གང་ལྟར་ཁག་པོ་རོ་གང་ལྟར་ཅིག་ད་ལས་སླ་བོ་ལ་གང་ལྟར་མཇུག་སྒྲིལ་བ་དེ་ག་ལ་གང་འཚམ་ད་ཁག་པོ་རོ་གང་ལྟར་ཅིག་ཆགས་ད་བྱེད་རོ། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ། ད་ད་ལས་དེ་འདྲ་ཨི་ཟི་རལ་གྱི་ནས་ཕར་འདྲ་གྷ་ཟ་ནང་བཙན་འཛུལ་བྱས་ཏེ་དེར་ཧ་མ་སི་རྩ་མེད་བཟོ་ཡས་གང་ལྟར་འགོ་བཙུགས་བྱས་ད་ཕལ་ཆེར་ཟླ་བ་9་10་ཞིག་གང་ལྟར་ཅིག་ འགྲོ་གི་རེད་བ། འོ་དེ་འདྲ་ཞིག་འགྲོ་གི་རེད། གང་ལྟར་ད་ཕེ་ད་གྷ་ཟ་ནང་ལ་ཨ་ནི་ད་རུང་ཡང་གང་ལྟར་ཧ་མ་སི་རྦད་དེ་ཞི་རྒོལ་ཧ་མ་སི་ནང་གི་ཚོགས་པ་དེ་ད་རུང་ཡང་གང་ལྟར་ག་ལ་གང་ལྟར་རྦད་དེ་ཞེད་སྣང་ཚ་བོ་ཞིག་སྒང་ལ་ཡོད་དེ་རེད། གང་ལྟར་གནས་ཚུལ་དེ་དང་པོ་དུ་ཐོན་གྱི་འདུག་བ། ད་དེ་དཔེར་ན་ད་དང་པོ་དང་ཚོ་ཁ་ཚ་དེ་ད་ཧ་མ་སི་གི་དེ་རེད་ད་མགྲིན་ཚབ་པ་དེ་སྐད་ཆ་བཤད་ཀྱི་འདུག་ད་གང་ལྟར་ད་ལྟ་ཚེ་ལ་གང་ལྟར་ག་དེ་ཨི་ཟི་རལ་གྱི་ད་ཨི་ཟི་རལ་ཕྱོགས་ནས་གང་ལྟར་དེ་འདྲའི་གྲོས་བསྡུར་བྱས་ད་དེ་རེད། གང་ལྟར་བས་ད་ཅིག་ཞི་བའི་ཐོག་ནས་དཀའ་ངལ་སེལ་བསྡད་པ་ཡིན་ན་ཨ་ནི་དེའི་སྐབས་སུ་ཧ་མ་སི་ཡང་ད་གང་ལྟར་དེ་བསྡད་པ་ཡིན། ཨ་ནི་བསྡད་པ་ཡིན་ཙམ་མ་ཡིན་པ་ད་ད་ལྟ་དེ་ཁ་སང་ཐོག་ད་ཧ་མ་སི་ཡང་དེ་རེད་ད་ཆ་རྐྱེན་གསར་བ་ཞིག་བསྟན་སོང་། འོ་དེ་གི་ཆ་རྐྱེན་གསར་བ་དེ་ད་གང་ལྟར་ད་ལྟ་ཚེ་ལ་དེ་གས་བསྟན་མེད་ཟེར། ད་དེ་ཚོ་རྦད་དེ་ང་ཚོ་གི་ཡ་མེད་བཏང་སོང་བ། འོ་དེ་རེད་ད་གང་རྡོག་རྡོག་གང་ལྟར་ཁ་སང་ང་ཚོ་སྤྱི་ཟླ་ཕལ་ཆེར་བརྒྱད་པ་དེ་སྐབས་སུ་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་དེ་རེད་གང་ལྟར་ད་ཞི་བའི་གི་ད་གང་ལྟར་བའི་ཐབས་ལམ་ཅིག་བསྟན་རེད་བ། འོ་དེ་ལ་གང་ལྟར་གཞི་བཞག་ན་ད་གང་ལྟར་སེལ་ན་འགྲིག་གི་རེད་ཟེར་བ་འགྲིག་རེད་བ། དེ་ཙམ་མ་ཡིན་པ་གལ་སྲིད་ད་རྦད་དེ་ཞི་བའི་ཐོག་ནས་དཀའ་ངལ་སེལ་བསྡད་པ་མེད་ཟེར་བ། ཨ་ནི་ཞི་བའི་ཐོག་ནས་གང་ལྟར་བས་ད་ཅིག་ཕན་ཚུན་བར་ལ་དེ་འབྲེལ་བ་བྱས་བསྡད་པ་མེད་ན་ཨ་ནི་དྲག་པོའི་ཐོག་ནས་གང་ལྟར་ད་དེ་ཧ་མ་སི་ངོས་ནས་ཨ་ནི་ཨི་ཟི་རལ་ལ་འཛིང་གི་ད་རྦད་དེ་འཛིང་ངེས་ལ་དོ་ཞང་ད་ད་ལྟ་ཚེ་ལ་ད་གྷ་ཟ་ནང་ལ་ཡོད་རྒྱུ་གང་ལྟར་ཧ་མ་སི་དེ་ཨི་ཟི་རལ་ལ་ཕར་གང་ལྟར་དམག་རྒྱག་ཐུབ་ཡ་ཟེར་བ། ཨ་ནི་ཕར་འཛིང་ངེས་ལ་གང་ལྟར་བས་ད་ནུས་པ་དེ་ད་རུང་ཡང་གང་ལྟར་བས་དེ་ཆ་ཚང་ང་ད་རུང་ཡང་གང་ལྟར་བས་དེ་ད་དེ་ཁ་ལོ་ཁོང་ཚོ་སྐད་ཆ་ཐད་ཤར་ཤོར་ན་བས་དེ་ཁྲག་ཁྲག་ཡས་ལ་འདི་རེད། གང་ལྟར་ཁོང་ཚོ་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་རེད་བ། འོ་དེ་ཤུགས་ལ་ད་གང་ལྟར་ཨི་ཟི་རལ་གྱི་གང་ལྟར་ཟླ་བ་བརྒྱད་དགུ་དེ་ནང་ལ་གང་ལྟར་ད་ཧ་མ་སི་བས་དེ་ཞེ་པོ་ཅིག་རྩ་མེད་བཟོ་ཐུབ་མེད་ཟེར་བ། ཨ་ནི་ཞེ་པོ་ཅིག་གང་ལྟར་བས་ད་ཅིག་གང་ལྟར་ཁོང་ཚོ་གི་ཚོགས་པ་དེ་གང་ལྟར་གཏོར་བཤིག་ཅིག་བཏང་ཐུབ་མེད་ད་གང་ལྟར་གསལ་བོ་གསལ་རྐྱང་ཆགས་ཡོད་རེད་བ། ད་དེ་ཡང་སྤྱི་བཏང་དང་ཚོ་ཨི་ཟི་རལ་གྱི་བདེ་སྲུང་ལས་ཁུངས་དང་ད་ཨི་ཟི་རལ་གྱི་དེ་རེད་ད་དམག་མི་གི་ལས་ཁུངས་དེ་ཚོ་གང་ལྟར་བས་གསལ་བསྒྲགས་ཤིག་དང་ལྟ་བའི་སྐབས་སུ་ད་རྦད་དེ་ཧ་མ་སི་ག་ལ་གང་འཚམ་ད་ང་ཚོ་བརྒྱ་ཆ་དང་མ་སོང་ན་བརྒྱ་ཆ་70་80་གཏོར་ཚར་ཡོད་དེ་རེད། གང་ལྟར་བས་ཁོང་ཚོ་ད་གསལ་བསྒྲགས་བྱེད་ཀྱི་ཡོད་རེད། དེ་ན་ད་དེ་འདྲ་གི་གསལ་བསྒྲགས་བྱས་ན་གི་དེ་འདྲ་རང་ད་ཕལ་ཆེར་གང་ཡིན་ས་མ་རེད། ཨ་ནི་དེ་ལས་ལྡོག་སྟེ་ཕལ་ཆེར་ལྡོག་ཕྱོགས་ཆགས་ཀྱི་ཡོད་ཟེར་བ། ད་གང་ལྟར་ཨི་ཟི་རལ་གྱི་གཏོར་སྐྱོན་དེ་བརྒྱ་ཆ་20་30་མ་གཏོགས་མང་ང་ད་རུང་ཕར་ལྷག་བསྡད་ཡོད་དེ་རེད། དེ་འདྲ་གནས་སྟངས་ཆགས་ཀྱི་འདུག་བ། ད་དེ་ཡང་སྤྱི་བཏང་ང་ཚོ་ཁ་ལོ་ད་ང་ཚོ་བསམ་བློ་བཏང་སྟངས་ཨ་ནི་ང་ཚོ་སྤྱི་བཏང་གི་ད་ང་ཚོ་ཕལ་ཅིག་ད་གནས་ཚུལ་མཁྱེན་ཡོང་ཉམས་ཞིབ་སོགས་ཆགས་ཡོད་ན་གྷ་ཟ་ནང་ལ་ཧ་མ་སི་མང་རུ་འགྲོ་མ་འདུག་ད་ལྟ་གི་ཨི་ཟི་རལ་གྱི་བཙན་འཛུལ་དང་ད་ཨི་ཟི་རལ་གྱི་གང་ལྟར་ཕལ་བྱེད་སྟངས་ལྟ་ན་གྷ་ཟ་ནང་ལ་ཧ་མ་སི་མང་རུ་འགྲོ་མ་འདུག་ཉུང་རུ་འགྲོ་དེར་གལ་ད་རེད་མི་འདུག་བ། ག་ཚོད་ད་ཉི་མ་ཉི་མ་ལ་གང་ལྟར་ཕལ་ད་མི་མང་པོ་བསད་དེ་རེད། ཉི་མ་ཉི་མ་ལ་གང་ལྟར་ཕལ་ད་ཅིག་མི་མང་པོ་སྲོག་ཤོར་རེད་བ། ཨ་ནི་དེ་འདྲའི་སྐབས་སུ་ད་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་གང་ལྟར་ད་མི་མང་མང་པོ་ཞིག་རྦད་དེ་འུ་ཐུག་ཅིག་ད་གང་ལྟར་ཐབས་ལམ་ཡོད་མ་རེད་བ། ད་བྱས་ཙང་ཁོ་ཚོའི་ཐ་མ་ལམ་པ་དེ་ཧ་མ་སི་ལ་འཛུལ་འགྲོ་གི་ཡོད་རེད། ད་དེ་བས་ད་གང་ལྟར་དེ་གྷ་ཟ་ནང་ལ་ཡོད་རྒྱུ་གི་མི་ཙམ་མ་ཡིན་པ་དེ་མི་གི་རང་བཞིན་ཁོ་རང་དེ་རེད་བ། ད་གང་ལྟར་ཐ་མ་སོ་སོ་གི་ཁྱིམ་ཚང་མི་ཚང་མ་ཤི་འགྲོ་ཡ། སོ་སོ་གི་ཕ་མ་སྤུན་ཀྱག་ཚང་མ་ཤི་འགྲོ་བའི་སྐབས་སུ་ད་དགྲ་ཤ་ལེན་ལ་ད་ཁོ་ཇི་ལྟར་ད་ཡག་པོ་གང་ཡང་མ་རེད། དེ་ནས་གང་ལྟར་ད་དེ་མ་གཏོགས་ཁོ་ལམ་སང་འཁོར་གྱི་མ་རེད། ད་གང་ལྟར་མི་གི་བསམ་བློ་འགྲོ་སྟངས་ཁོ་ད་རེད། ད་ང་ཚོ་སའི་ཀོ་ལོ་ཇི་ཀ་ནས་གང་ལྟར་ད་ཐག་རིང་པོ་དེར་བསམ་བློ་གང་ཡང་བཏང་ཐུབ་ཀྱི་མ་རེད་བ། རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཁོ་ཚོ་མིག་མདུན་ན་ཡོད་རྒྱུ་དེ་ད་གང་ལྟར་ཧ་མ་སི་ལ་འཛུལ་བྱས་ཨི་ཟི་རལ་ལ་གང་ལྟར་ཕར་འཛིང་ངེས་ད་རང་གང་ལྟར་ད་ཅིག་བསམ་བློ་གང་ལྟར་བཏང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གྷ་ཟ་ནང་ལ་ཧ་མ་སི་མང་རུ་མ་གཏོགས་ཉུང་རུ་འགྲོ་བ་དེ་གང་ལྟར་ད་ཁག་པོ་ཆགས་འདུག་བ། འོ་དེ་འདྲའི་དེ་ལྟ་ལ་གཞིགས་ཀྱི་གང་ལྟར་ད་ད་ལྟའི་ཆར་གང་ལྟར་བས་ད་ཧ་མ་སི་ཡང་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་ཡོད། དེ་འདྲའི་གང་ལྟར་ད་ཅིག་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ང་ཚོ་དེ་གི་གནས་ཚུལ་དེ་ཡོང་སྟངས་དང་གཅིག་པ་གཅིག་རྐྱང་གི་གང་ལྟར་སྔོན་མ་ཡང་ད་ཨ་རི་ཞིག་ནས་ཨི་རག་ལ་གང་ལྟར་དམག་རྒྱག་ག་ཡི་དེ་གང་ལྟར་ད་བས་མཐའ་མ་ཨ་རི་ལ་གྱོང་རག་ཨ་མཐའ་མ་གང་ལྟར་ད་བས་གང་ལྟར་དམག་དེ་གི་ལ་འབྲས་བུ་མ་དེ་ཡང་དེ་རྒྱུ་མཚན་ད་རང་རོ། གང་ལྟར་ད་ཨ་རི་དམག་དེ་རྒྱག་སྐབས་སུ་འཆར་གཞི་དང་ད་གང་ལྟར་དེ་ཁ་ལོ་བས་ཅིག་གྲ་སྒྲིག་རྩ་བ་ཉིད་ནས་ཡོད་མ་རེད། གང་ལྟར་དམག་རྒྱག་ཚར་རེ་རྗེས་ལ་ཨི་རག་དེ་གང་འདྲ་འཛིན་སྐྱོང་བྱེད། དེ་འཛིན་སྐྱོང་བྱེད་སྐབས་སུ་འཛིན་སྐྱོང་དེ་སུ་གིས་བྱས་རེད། དེ་འཛིན་སྐྱོང་བྱེད་སྐབས་སུ་གཞུང་གི་འགྲོ་སྟངས་དེ་དམངས་གཙོ་དགོས་རེད། གཞན་མ་ག་རེ་དགོས་ལ་བྱེད་དེ་ཨ་རི་ལ་འཆར་གཞི་རྩ་བ་ཉིད་ནས་ཡོད་མ་རེད་བ། རེད་བ། འོ་དེ་འདྲ་སྐྱེས་མ་ཅང་མཐའ་མ་དེ་ལ་ད་སྔོན་མ་ད་ས་དམ་ཧུ་སེན་གྱི་འོག་ལ་ཡོད་རྒྱུ་གི་ད་ཨི་རག་གི་དམག་མི་མང་པོ་ཞེ་པོ་ཅིག་དྲག་ཆས་ཚོགས་པར་འཛུལ་རེད་བ། ག་རེ་ཟེར་ཁོ་ཚོ་ལས་ཀ་ཚང་མ་ཤོར་བ་ནི་ཁོ་ཚོ་ལ་གང་ལྟར་བས་ད་ཅིག་འཚོ་བ་བརྟེན་ས་མེད་པ་སོང་ཙང་ནི་ཁོང་ཚོ་མཐའ་མ་འུ་ཐུག་བྱས་ཁོ་དྲག་ཆས་ཚོགས་པ་ལ་འཛུལ་ར། ད་ང་ཚོ་ད་ལྟ་འདི་IS་ལབ་མཁན་དེ་དེའི་སྐབས་སུ་ཐོན་རེད་བ། ད་དེ་ཚོ་མང་ཆེ་ས་དམ་གོ་ལ་ཡོད་རྒྱུ་ག་ད་དམག་མི་དེ་རུ་དམག་མི་ཚང་མ་དམག་དཔོན་བས་དེ་ཞེད་སྣང་ཚོ་དེ་ན་འཛུལ་རེད་བ། འོ་དེ་ན་ག་ད་ལྟའི་ཆར་ད་གྷ་ཟ་ན་ག་ད་ཅིག་ཡོང་བ་འདྲ་བོ་ཞིག་གང་ལྟར་ཅིག་ཆ་ད་རུ་ད་ཅིག་དང་དེ་འདྲ་བོ་ཞིག་ཡོང་གི་ཡོད། དེ་འདྲ་གི་ད་ལམ་སྟོན་ད་གང་ལྟར་ད་ལན་ད་ཨི་ཟི་རལ་དང་ཧ་མ་སི་དམག་འཐབ་དེ་འགོ་བཙུགས་སྐབས་དང་པོ་དེ་སྐབས་སུ་ད་ཨ་རི་གི་ལམ་སྟོན་བྱེད་ས་ད་དེ་ཨི་ཟི་རལ་གཞུང་དང་ད་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ལ་གང་ལྟར་ད་དེ་ང་ཚོ་ཨ་རི་གི་སྔོན་མ་ནོར་འཁྲུལ་བསགས་པ་ནང་ལྟར་གི་ཨ་ནི་ཁྱེད་ཚོ་གི་ནོར་འཁྲུལ་མ་བྱས་ན་ཡག་གི་རེད་ལ་དེ་འདྲའི་གང་ལྟར་བས་ད་ཅིག་ལབ་རེད་བ། འོ་དེ་ལབ་པ་ནང་ལྟར་གི་ད་གང་ལྟར་དེ་ལ་ཅིག་ཉན་མེད་པའི་དེ་འདྲའི་གནས་སྟངས་ཤིག་འཕྲད་ད་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་བས་ད་དཀའ་ངལ་འཕྲད་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཟེར་འདི་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མཉམ་དེང་དེ་དང་ཚོ་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཤོད། ད་དེ་ང་ཚོ་འདི་ད་མདང་དགོང་དེ་དང་ཚོ་སྤྱི་ཟླ་དགུ་པའི་དེ་ད་ཚེས་ད་ཁ་ཟེར་འདི་15་གི་ཉིན་དེ་ལ་ད་ཨ་རི་གི་ནང་ལ་ད་ཨ་རི་གི་སྲིད་འཛིན་ཟུར་པ་དེ་ད་ཌོ་ནལ་ཊམ་ལ་ཡང་ཕེ་ང་ཚོ་ད་དེ་འདི་ཁ་ཟེར་ལྐོག་གསོད་ཀྱི་དེ་ད་ཉེན་ཁ་ཅིག་བྱུང་བའི་སྐོར་ལ་ཡང་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟ་དང་པོ་ད་ང་ཚོ་དེ་ཌོ་ནལ་ཊམ་གང་ལྟར་ཕེབས་ད་ལྐོག་གསོད་བྱུང་ས་དེ་རེད། ད་གང་ལྟར་ས་ཡུལ་དངོས་དེ་ག་པར་ཆགས་རེད། ད་དེ་གང་ལྟར་དེ་ད་ཨ་རིའི་མངའ་སྡེ་ད་ལྟ་ཕ་ལོ་རི་ཌ་ལབ་མཁན་རེད་བ། འོ་དེ་གང་ལྟར་ད་མངའ་སྡེ་ནང་གང་ལྟར་ཅིག་ཆེ་རེད་བ། འོ་དེ་གང་ལྟར་ད་མངའ་སྡེ་ནང་ལ་ད་གང་ལྟར་དེ་ཌོ་ནལ་ཊམ་ཁོ་རང་ཡང་ད་ང་ཚོ་ག་ཚོད་དེ་ད་ལྟ་དེ་མི་ཚོང་པ་ཆེ་བོ་ཨེ་མ་ཏིག་གང་ལྟར་མི་ཉར་མཁན་ཚོ་གང་ལྟར་ད་ཅིག་རྩེད་མོ་བྱེད་ད་ང་ཚོ་དེ་རྒྱུག་པ་ཁུ་ཅིག་གང་ལྟར་ད་ཅིག་སྤོ་ལོ་ཆུང་ཆུང་ཅིག་གང་ལྟར་གཡུག་གི་རེད་བ། འོ་དེ་འདྲ་གང་ལྟར་ད་ཅིག་རྩེ་ས་འདྲ་བོ་ཞིག་གང་ལྟར་ཅིག་ཡོད་ས་རེད་བ། འོ་དེ་ནང་ད་གང་ལྟར་ཁོ་རང་ཕེབས་ད་ཅིག་དེ་གང་ལྟར་ད་རྩེད་མོ་དེ་རྩེ་ཡོད་ས་རེད་བ། ཡང་མ་དེ་འདྲ་གང་ལྟར་ཕེབས་ད་ཅིག་དུས་ཚོད་ཅིག་སྐབས་སུ་ཨ་འདི་ང་ཚོ་དེ་ད་དེ་མི་ཅིག་གང་ལྟར་དེ་གང་ལྟར་བ་དེ་ཌོ་ནལ་ཊམ་དང་ག་ལ་གང་འཚམ་ཉེ་བོ་ཡོད་པ་དེ་ཐག་རིང་པོ་དེར་གས་ཡོད་ས་མ་རེད་བ། ད་གང་ལྟར་དེ་ག་ལ་གང་འཚམ་ཉེ་བོ་སེམས་སུ་གང་ལྟར་ད་ཅིག་མེ་མདའ་དེ་ལ་བརྒྱབ་ཡོད། དེ་གང་ལྟར་ཕེབས་ད་ཅིག་གནས་ཚུལ་ཨ་ནི་དེ་འདྲ་གང་ལྟར་ཕེབས་ད་ཅིག་འགྱུར་བ་འདྲ་བོ་ཅིག་གང་ལྟར་ཅིག་བྱུང་ཤག་རེད། ད་ཡིན་ན་གང་ལྟར་ད་དེ་གི་མེ་མདའ་ཚུར་བརྒྱབ་ཡིན་ན་གང་ལྟར་ཕེབས་ད་ཅིག་ཌོ་ནལ་ཊམ་ལ་གང་ལྟར་དེ་འདྲ་རྨས་སྐྱོན་ཅིག་བྱུང་ཡོད་ས་རེད་བ། ཡང་མ་གང་ལྟར་ཕེབས་ད་དེ་འདྲ་ད་ཅིག་དཀའ་ངལ་དེ་འདྲ་གས་དགོས་ཅིག་གང་ལྟར་ཅིག་བྱུང་མི་འདུག་ཨ་ནི་དེ་ལས་ལྡོག་སྟེ་གང་ལྟར་དེ་འདྲ་དེ་ཌོ་ནལ་ཊམ་སྲུང་སྐྱོབ་བྱེད་ཡས་དེ་རེད། ད་ང་ཚོ་སྐུ་སྲུང་བ་ཚོ་ངོས་ནས་ལམ་སང་གང་ལྟར་ད་དེ་གི་མི་ཕྱོགས་ལ་གང་ལྟར་ཕར་མེ་མདའ་མང་པོ་བརྒྱབ་ས་རེད། ཡང་མ་གང་ལྟར་ཁོ་ལམ་སང་ཕེབས་ད་ཟིན་མེད་དེ་འདྲ་གང་ལྟར་ཕེབས་ད་ཅིག་གནས་སྟངས་ཅིག་འཕྲད་ནས་ཨ་ནི་གང་ལྟར་ད་དེ་ག་རེ་ཟ་ཌོ་ནལ་ཊམ་ལ་དེ་གང་ལྟར་རྨས་སྐྱོན་དེ་གང་ལྟར་དཀའ་ངལ་དེ་འདྲ་གས་ཅིག་བྱུང་འདུག་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་མདང་དགོང་གང་ལྟར་ལྐོག་གསོད་དེ་བྱུང་ཚར་རྗེས་ཀྱི་ད་གནས་ཚུལ་གལ་ཆེ་ཤོས་ད་གང་ལྟར་དེ་ཨ་རི་གི་སྲིད་འཛིན་ཟུར་པ་དེ་འདྲ་ཌོ་ནལ་ཊམ་ལ་ད་གང་ལྟར་ཁ་སང་ད་ལྐོག་གསོད་དང་པོ་གི་སྐབས་ཀྱི་གནས་སྟངས་དང་མ་འདྲ་བ་ད་ལན་གང་ལྟར་ད་དེ་འདྲའི་རྨས་སྐྱོན་གྱི་བཟོ་འདྲ་དང་ཨ་ནི་དེ་འདྲ་གང་ལྟར་དཀའ་ངལ་གས་དགོས་ཅིག་གང་ལྟར་ཅིག་འཕྲད་མེད། དེ་དཀའ་ངལ་མ་འཕྲད་པ་ཙམ་མ་ཡིན་པ་གང་ལྟར་ཌོ་ནལ་ཊམ་ཁོ་རང་ངོས་ནས་གང་ལྟར་ཕེབས་ད་ཅིག་ཡི་གེ་ག་རེ་བྲིས་ཟེར་ད་གང་ལྟར་སྤྱིར་བཏང་ད་ལྟའི་ཆར་ད་ཨ་རི་ནང་ལ་དེ་ད་ག་ལོ་ཏིག་ད་རྦད་དེ་མི་ཞེད་སྣང་ཚ་བོ་བཟོ་འདྲ་ཡང་མ་ཏིག་ད་རྦད་དེ་མི་ཐང་ཐང་མི་འགྱུར་རོ་དེ་གང་ལྟར་ཡ་རེད་ཟེར། ཡོད་པ་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་ཡིས་ད་གང་ལྟར་ཌོ་ནལ་ཊམ་ལ་ཞེ་པོ་ཅིག་ད་རྦད་ད་ཅིག་དཀའ་ངལ་སྤྲད་བཟོ་འདྲ་ཡང་མ་གང་ལྟར་ཌོ་ནལ་ཊམ་ཁོ་རང་གང་ལྟར་རྦད་ད་ཅིག་གང་ལྟར་ད་ཅིག་འཆར་གཞི་རེད་བ། འོ་དེ་བཀག་ཡ་ལ་གང་ལྟར་རྦད་ད་ཐབས་ཤེས་ཞེ་པོ་ཅིག་གང་ལྟར་ཅིག་བྱེད་ཀྱི་རེད། འོ་དེ་འདྲ་ཅིག་བྱས་ན་གང་ལྟར་ད་ཌོ་ནལ་ཊམ་ཁོ་རང་གང་ལྟར་རྦད་ཅིག་ཐག་གཅོད་བྱས་ཚར་རེད་ཅེས་ཐག་གཅོད་བྱས་ཚར་ཡོད་དེ་རེད། གང་ལྟར་ད་ཅིག་པའི་ལས་ཀ་བཟོ་འདྲ་ཡང་མ་ཁོ་རང་གང་ལྟར་རྦད་ད་ཅིག་བྱེད་ཀྱི་རེད་བ། འོ་དེ་གང་ལྟར་རྦད་དེ་རྩ་བ་ཉིད་གང་ལྟར་མཚམས་བཞག་གི་མ་རེད་ལབ་དེ་གང་ལྟར་ཁོ་རང་པའི་ཡི་གེ་སོགས་ཅིག་གང་ལྟར་ཅིག་མདང་དགོང་དུ་གང་ལྟར་ཅིག་བྲིས་ཤག་ཨ་ནི་ད་ཐེངས་ནོ་ཁ་ཟེར་དེ་ད་མདང་དགོང་དང་ད་ཌོ་ནལ་ཊམ་ལྐོག་གསོད་བཏང་ལ་དེ་རེད་ཐབས་ཤེས་བྱས་གང་ལྟར་མི་དེ་རུ་ཆ་ནས་ད་ཁོ་རང་ཕལ་ཆེར་ད་འདིར་ཤག་ད་དེ་ད་མི་ལོ་རྒན་པོ་རོགས་ཅིག་རེད་ཤག་ད་དེ་ལོ་55ཙམ་ཅིག་ཆགས་དེ་རང་དེ་ཡིན་ད་ཁོ་རང་ཕལ་ཆེར་ད་ཁོ་རང་གི་ད་སྐྱེས་ས་རུ་ད་ཕལ་ཆེར་དེ་བྱང་དུ་དེ་ད་ཨེ་རི་ཛོ་ན་ཕལ་ཆེར་དེ་འདྲ་ཅིག་ད་ཨ་རི་ཨེ་རི་ཛོ་ན་དེ་ཕལ་ཆེར་དེ་འདྲ་འགྲོ་ཅིག་ཆགས་ན་དེ་གི་རྗེས་ལ་ད་དེ་ཨ་རི་མངའ་སྡེ་གཞན་མ་ད་ཧ་ཝེ་ལ་ཉེ་རུ་བ་འོ་དེ་ན་གང་ལྟར་ཁོ་རང་ཅིག་ད་ཕེབས་ཤག་ཨ་ནི་ད་དེ་ཉིན་ད་ཁོ་རང་གི་ད་ང་ཚོ་ཁ་ཚ་དེ་ལས་ཀ་འདྲ་བོ་དེ་ཕལ་ཆེར་ད་ང་ཚོ་དེ་ད་ཁང་པ་རྒྱག་མཁན་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཆགས། ཨ་ནི་ད་དེ་ཉིན་ད་ང་ཚོ་དེ་ད་ལས་ད་ཁོ་རང་ངས་དེ་ད་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་གང་ལྟར་ལྐོག་གསོད་བཏང་གི་རྒྱུ་མཚན་ཡང་མ་གང་ལྟར་ལྐོག་གསོད་བཏང་གི་གང་ལྟར་བེད་ད་ཅིག་ཁོ་རང་ལ་ཅིག་ད་ཅིག་གང་ལྟར་ལྐོག་གསོད་བཏང་གི་རྒྱབ་ལོགས་གང་ལྟར་བེད་ད་ཅིག་དམིགས་ཡུལ་ཅིག་རེད་བ། འོ་དེ་ག་རེ་ཡིན་མིན་ད་ད་ལྟ་ཐང་ཡོད་ཁེ་གསལ་བོ་གས་ཅིག་མི་འདུག་རོ། ད་དེ་སྤྱིར་ན་ཁོ་རང་གང་ལྟར་བེད་ད་ཅིག་རྒྱབ་ལྗོངས་ཀྱི་ལོ་རྒྱུས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁོ་རང་ཏིག་ཙམ་ད་དེ་དམངས་གཙོ་ཚོགས་པར་གང་ལྟར་བེད་ད་ཅིག་རྒྱབ་སྐྱོར་བྱེད་མཁན་བཟོ་འདྲ་ཡང་མ་གང་ལྟར་ད་དཔེར་ན་ད་ལྟ་རེད་ང་ད་ང་ཚོ་ཨ་རི་གི་སྲིད་འཛིན་འོས་བསྡུ་ནང་ད་གང་ལྟར་ཨ་རི་གི་སྲིད་འཛིན་གཞོན་པ་ཀ་མ་ལ་ཧ་རི་སི་ལ་དེ་གང་ལྟར་ད་རྒྱབ་སྐྱོར་བྱེད་མཁན་གྱི་ད་གང་ལྟར་མི་ཅིག་ཡིན་པའི་དེ་གང་ལྟར་བེད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་ཨ་ནི་ད་དེ་ཡིན་མིན་དེ་ང་ཚོ་གནས་ཚུལ་གཞན་པ་གལ་ཆེ་བོ་ཅིག་ག་རེ་འདུག་ད་དེ་གང་ལྟར་ཁོ་རང་འདྲ་བོ་ཆ་མཚོན་ཡང་ཏིག་ཙམ་གང་ལྟར་ར་ཤི་ཡའི་ཡུཀ་རེན་གྱི་དམག་དེ་སྒང་ལ་དོ་སྣང་ཤུགས་ཆེ་བོ་བྱེད་མཁན་བཟོ་འདྲ། ཨ་ནི་དོ་སྣང་ཤུགས་ཆེ་བོ་ཙམ་མ་ཡིན་པ་གང་ལྟར་ཏིག་ཙམ་ད་ཡུཀ་རེན་ལ་གང་ལྟར་ད་དེ་འདྲའི་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན་ཡིན་པ་དེ་གང་ལྟར་བེད་མི་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ཡིན་ད་ཁོ་རང་གི་དེ་རེད་ད་གང་ལྟར་སྤྱི་ཚོགས་ཀྱི་དྲ་རྒྱ་བརྒྱུད་བྱས་དེ་གང་ལྟར་བེད་པེ་ཤག་ཟ་ཡ་བཟོ་འདྲ། ཨ་ནི་དེ་གི་པེ་ཤག་དེ་ཡང་ད་རྡོག་རྡོག་བཤད་ན་ད་ང་ཚོ་ཁ་གསལ་དེ་ཨ་རི་དང་ཚོ་ནང་ལ་ཡོད་རྒྱུ་དེ་རེད་ད་གང་ལྟར་ཕྱིའི་རྒྱལ་ཁབ་མི་ག་ལ་གང་ས་ཅིག་ཕར་ད་ཡུཀ་རེན་གྱི་ཆེད་དུ་གང་ལྟར་བེད་ད་ཅིག་འཛིང་ག་འགྲོ་རུ་བ། འོ་དེ་འདྲས་གང་ལྟར་བེད་འཛིང་ག་འགྲོ་ཡ་གང་ལ་གང་ལྟར་ཁོ་རང་བེད་ད་འཆར་གཞི་ཅིག་སྒྲིག་གི་བཟོ་འདྲ། ཡང་མ་དེ་འདྲས་གང་ལྟར་ད་ཅིག་འཛིང་ག་འགྲོ་ཡ་གང་ལ་གང་ལྟར་ཁོ་རང་གང་ལྟར་བེད་ད་ཅིག་འགན་འཁུར་ཡ་དེ་འདྲས་ད་ཐབས་ཤེས་བྱས་ཡོད་དུས་གང་ལྟར་བེད་མི་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤར་བ། འོ་དེ་ཚོ་ད་ག་ཤི་ད་རྡོག་རྡོག་ཁོ་རང་གི་གང་ལྟར་རྒྱབ་ལྗོངས་དེ་རེད་ད་གནས་ཚུལ་གལ་ཆེ་བོ་གཉིས་དེ་གང་ལྟར་ཏིག་ཙམ་ད་ཁོ་རང་དམངས་གཙོ་ཚོགས་པ་ལ་དགའ་བོ་ཡོད་རྒྱུ། ཨ་ནི་དེའི་མཉམ་དུ་ད་ལྟ་ཁ་ཟེར་དེ་ཡུཀ་རེན་ལ་གང་ལྟར་ད་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན་འདྲ་བོ་ཅིག་ཆགས་ད་ཤར། ཨ་ནི་ད་དེའི་དོན་དུ་དང་ཏིག་ཙམ་ད་ཁོ་རང་གི་ད་ལོ་རྒྱུས་ལ་ལྟ་བ་ན་གང་ལྟར་ད་ཁོ་རང་གང་ལྟར་སྔོན་མ་གང་ལྟར་ཁོ་རང་ཡང་ཏིག་ཙམ་ད་གང་ལྟར་དེ་ཁྲིམས་དང་འགལ་བའི་དེ་རེད་ཡང་ལས་ཀ་དེ་ར་ག་ལ་གང་ཙམ་མང་པོ་དེ་ར་བྱས་ཡོད་ཡང་དེ་འདྲས་ད་གནས་ཚུལ་དེ་ར་གང་ལྟར་ཅིག་ཐེངས་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁོ་རང་མཉམ་དུ་གང་ལྟར་ཕར་ད་འབྲེལ་བ་བཞག་ས་བཟོ་འདྲ། ཡང་མ་ཁོ་རང་གི་གང་ལྟར་ཕར་ད་འབྲེལ་བ་ཞིག་ད་རོགས་པ་ཡོད་རེད་བ། འོ་དེ་ཚོ་ཡང་དེ་གང་ལྟར་དམག་མི་བཟོ་འདྲ་ཡིན་པ་དེ་ཡང་ཕར་གང་ལྟར་ད་གནས་ཚུལ་བཟོ་འདྲ་ཅིག་ཐེངས་རེད་བ། འོ་དེ་ར་ད་རྡོག་རྡོག་གང་ལྟར་མདང་དགོང་ཕར་ཡང་ད་དེ་ཌོ་ནལ་ཊམ་ལྐོག་གསོད་བཏང་མཁན་གང་ལྟར་མི་དེ་རྒྱབ་ལྗོངས་ཀྱི་གནས་ཚུལ་དང་རྒྱབ་ལྗོངས་ཀྱི་ད་གང་ལྟར་ཁ་ལོ་བཏང་ཚུལ་ལོ་རྒྱུས་ཐུང་ཐུང་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཐལ། ད་དེ་ཡིན་དུས་གང་ལྟར་གལ་ཆེ་ད་གང་ལྟར་ཁོ་རང་གི་ལྐོག་གསོད་བཏང་དམིགས་ཡུལ་ཨ་ནི་རྒྱུ་མཚན་ག་རེ་ཡིན་དེ་ནི་ད་ལྟ་ད་ཅིག་གསལ་བོ་ཞིག་གས་མི་འདུག་རོ། ད་དེ་ཡང་ཅིག་ད་མདང་དགོང་ད་ལྟ་ཨ་རི་གི་ཉེན་རྟོག་པའི་ཉེན་རྟོག་ ད་ལས་ཁུངས་ནས་ཁོ་རང་གང་ལྟར་ཅིག་ཟིན་ཚར་གྱི་རེད་བ། འོ་ད་གང་ལྟར་དེ་རིང་དགོང་དག་གང་ལྟར་ད་ང་ཚོ་སང་ཉིན་གནངས་ཉིན་ད་གང་ལྟར་ཁོ་གི་དམིགས་ཡུལ་ཨ་ནི་ཁོ་གི་རྒྱུ་མཚན་དེ་ཕལ་ཆེར་ད་ཧ་གོ་མདོག་ཁ་པོ་འདྲ་བོ་ཅིག་རེད་བསམ། ཨ་ནི་ད་དེ་ཡིན་དུས་མདང་དགོང་ཁོ་རང་གང་ལྟར་བས་ད་ལྐོག་གསོད་བཏང་ཡིན་སྐབས་སུ་གང་ལྟར་ཁོ་རང་གི་ད་ང་ཚོ་མེ་མདའ་འདྲ་བོ་དེ་ཕལ་ཆེར་ད་ང་ཚོ་AK-47ལབ་ཀྱི་རེད་བ། འོ་དེ་ནས་གང་ལྟར་མེ་མདའ་འདྲ་བོ་ཅིག་ཆགས་ད་ནི་དེ་ཙམ་མ་ཡིན་པ་གང་ལྟར་དེ་གི་མེ་མདའ་ད་གང་ལྟར་ད་ང་ཚོ་ཐག་རིང་གི་རྒྱང་ཤེལ་ལབ་རེད་བ། ད་ང་ཚོ་སི་ཀོབ་ལབ་རེད་བ། འོ་དེ་འདྲས་གང་ལྟར་ག་རེ་ཡོད་དེ་འདྲས་གང་ལྟར་ད་གནས་ཚུལ་སོ་སོ་ཅིག་ཐོན་ཏེ། འོ་ལགས་སོ། ད་གང་ལྟར་ག་རེ་མ་ཁ་ས་དེ། ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲམ་ལ་གང་ལྟར་བས་ད་ལྐོག་གསོད་ཀྱི་ཉེན་ཁ་དེ་ད་ད་ལན་ཙམ་མ་ཡིན་པ་གང་ལྟར་ཁ་སང་དུ་གང་ལྟར་ཅིག་བྱུང་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨ་རི་གི་སྤྱི་ཚོགས་ཁྱོན་ཡོངས་ཁོ་རང་དང་གང་ལྟར་ད་ད་ལྟ་འཛིན་ལ་དེ་འདྲས་ཀྱི་གང་ལྟར་གནས་ཚུལ་ཛ་དྲག་པོ་ཨ་ནི་དེ་འདྲས་གང་ལྟར་བས་ད་ཅིག་ཁ་ལོ་ད་ང་ཚོ་གང་ལྟར་ད་ལྷིང་འཇགས་མེད་པའི་དེ་འདྲས་གང་ལྟར་བས་ད་ཆབ་སྲིད་ཀྱི་གང་ལྟར་གནས་བབ་ཅིག་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ནི་དེ་ཡིན་ད་ང་ཚོ་ཁ་གསལ་ད་སྤྱིར་བཏང་ད་ཁ་སང་ད་ང་ཚོ་ལྐོག་གསོད་ཀྱི་དེ་རེད་ད་ཉེན་ཁ་དེ་བྱུང་སྐབས་སུ་དེའི་སྐབས་སུ་གང་ལྟར་ད་དེ་ཌོ་ནལ་ཁྲམ་ངོས་ནས་ལམ་སང་གང་ལྟར་ད་ཕར་མཛུབ་བཙུགས་ས་ཟེར་བ་ལམ་སང་སྐྱོན་བརྗོད་བྱས་ད་ང་ཚོ་དེ་དམངས་གཙོ་ཚོགས་པ་ད་ཨ་ནི་ཨ་རིའི་སྲིད་འཛིན་ལ་གང་ལྟར་ཨ་རིའི་སྲིད་འཛིན་བྷའི་ཌེན་ལ་གང་ལྟར་ཕར་ལམ་སང་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱས་སོང་། ད་ཡིན་ན་ད་ལན་ཡིན་ད་གང་ལྟར་ལྐོག་གསོད་ན་ད་དེ་ད་ཁ་ས་དེ་སྲིད་འཛིན་ཁྲམ་ངོས་ནས་དེ་འདྲས་གང་ལྟར་ཕར་སྐྱོན་བརྗོད་བྱས་ཟེར་བ། དེ་ལ་སྲིད་འཛིན་ཟུར་པ་ཁྲམ་ངོས་ནས་དེ་འདྲས་གང་ལྟར་ཕར་སྐྱོན་བརྗོད་ཨ་ནི་དེ་འདྲས་ཡང་ཕར་ཁག་དཀྲི་སོང་ཙང་དེ་འདྲས་གང་ལྟར་ད་མཛུབ་གུ་བཙུགས་ཡོད་ཡང་དེ་འདྲས་ཡང་གནས་ཚུལ་དེ་འདྲ་གལ་སྲིད་གོ་ཡས་མི་འདུག་རོ། ཨ་ནི་ད་དེ་ད་ད་ངོ་ད་ད་དེ་ཌོ་ནལ་ཁྲམ་ད་དེ་ལྐོག་གསོད་བྱུང་ཚར་རྗེས་ལ་ད་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ལམ་སང་གང་ལྟར་ཕར་ད་ཅིག་གསལ་བསྒྲགས་བྱས་སོང་ར། ཨ་ནི་གསལ་བསྒྲགས་བྱས་ཚུན་ཙམ་མ་ཡིན་པ་གང་ལྟར་ད་བྷའི་ཌེན་ཁོ་རང་ཕར་དེ་ད་ཅིག་ཁ་ལོ་ད་བས་དེ་ལྷོད་ལྷོད་འདྲ་ཆགས་སོང་། ད་དུང་ཅང་ད་ཌོ་ནལ་ཁྲམ་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་འཕྲད་མེད་སོང་ར། ཨ་ནི་གང་ལྟར་བས་རྨས་སྐྱོན་སོགས་ཅིག་གས་ཕོག་ཡོད་མ་རེད་བ། འོ་དེར་སོང་ད་ནི་ཁོ་རང་བས་དེ་ད་དེ་སེམས་པ་ལྷོད་ལྷོད་འདྲ་བོ་ཅིག་ཆགས་སོང་ལ་འདི་འདྲ་གང་ལྟར་བས་གསལ་བསྒྲགས་བྱས་སོང་ར། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཨ་རི་གི་མི་མང་ཁྱོན་ཡོངས་ཨ་ནི་དམིགས་སུ་བཀར་ཅིག་གང་ལྟར་ད་ཌོ་ནལ་ཁྲམ་ལ་རྒྱབ་སྐྱོར་བྱེད་མི་མང་ཚང་མ་གང་ལྟར་ད་དེ་སེམས་ཁྲལ་དེ་འདྲ་གལ་ཆེ་གི་མ་རེད་དོ། དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ཌོ་ནལ་ཁྲམ་སྲུང་སྐྱོབ་བྱེད་མཁན་དེ་འདྲ་གང་ལྟར་ད་བས་ཉེན་རྟོག་པ་སོགས་ར། ཨ་ནི་གསང་བའི་ལས་ཁུངས་ཚོ་ནང་དུ་བས་དེ་ཞེ་པོ་ཞིག་ད་བས་དེ་ཁ་ལོ་ད་ཚད་མཐོ་རུ་བཏང་ཡོད་མེད་སོགས་ར། ཨ་ནི་ཞེ་པོ་ཞིག་གང་ལྟར་བྱས་ཡོད་མེད་དེ་གང་ལྟར་གསལ་བསྒྲགས་ད་བྷའི་ཌེན་ངོས་ནས་གང་ལྟར་ཅིག་བྱས་ཤག་ཨ་ནི་བྷའི་ཌེན་ཙམ་མ་ཡིན་པ་ད་ང་ཚོ་ཁ་གསལ་དེ་ད་ལྟ་གི་ད་ཨ་རིའི་སྲིད་འཛིན་འོས་མི་དེ་ད་ཀ་མ་ལ་ཧེ་རི་སི་ངོས་ནས་གང་ལྟར་ད་དེའི་སྒང་ལ་གང་ལྟར་བས་ད་ཅིག་ངོ་རྒོལ་ཞེ་པོ་བྱས་སོང་ར། ཨ་ནི་དེ་འདྲའི་སྒང་ལ་མོ་རང་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་འོ་ལགས་སོ། ད་གང་ལྟར་ག་རེ་ཟེར་ན་དེ་ད་གང་ལྟར་ད་ལྟ་མི་བསད་མཁན་དེ་ལྐོག་གསོད་བཏང་མཁན་གང་ལྟར་དམིགས་ཡུལ་དང་ད་ཁོ་ཡི་གང་ལྟར་ད་རྒྱུ་མཚན་ག་རེ་ཡིན་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་དེ་ཡང་སྤྱིར་བཏང་ཁ་གསལ་དེ་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲམ་ལྐོག་གསོད་བཏང་ཡ་ཉེན་ཁ་དེ་ད་སྤྱིར་བཏང་ཁོ་ཁ་སང་དུ་བ་བྱུང་། ཨ་ནི་ཁ་སང་ཙམ་མ་ཡིན་པ་གང་ལྟར་དེ་ལྐོག་གསོད་དེ་ཡོང་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་མང་པོ་ཡོང་གི་ཡོད། ད་དེ་བས་ང་ཚོ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཌོ་ནལ་ཁྲམ་ལ་མ་དགའ་བ་བཟོ་ར་ཡང་མ་གང་ལྟར་ད་དམངས་གཙོ་ཚོགས་པ་ཡི་ཕྱོགས་གཏོགས་ཀྱི་དེ་རེད། གང་ལྟར་མི་གི་ད་དེ་ལ་འགྲིག་མ་སོང་། གང་ལྟར་ད་གང་ལྟར་དེ་འདྲའི་གང་ལྟར་བས་ཉེན་ཁ་ཞིག་མེད་པ་ཡོད་པ་ཙམ་མ་ཡིན་པ་གང་ལྟར་ད་དེ་དཔེར་ན་ད་ཨི་རན་གྱི་ངོས་ནས་གང་ལྟར་ད་དེ་ཌོ་ནལ་ཁྲམ་ལྐོག་གསོད་བཏང་གི་ལབ་ཡོད་རེད་བ། ད་དེ་ད་སྔོན་མ་ད་ཨ་རིའི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲམ་སྲིད་འཛིན་བྱེད་སྐབས་སུ་དེའི་སྐབས་སུ་ད་ཨི་རན་གྱི་གསར་བརྗེ་གི་དམག་དཔོན་གལ་ཆེ་བོ་ད་དམག་དཔོན་ད་སོ་ལེ་མ་ནི་དེ་ཌོ་ནལ་ཁྲམ་གྱིས་བསད་རེད་བ། འོ་དེར་སོང་དེ་ལ་གཞི་བཞག་ད་བས་ལྐོག་གསོད་བཏང་ཡོད་པའི་རྟགས་ཡིན་པའི་དེ་རིགས་གང་ལྟར་སྡིགས་ར་ད་ཁ་སང་སྤྲད་རེད་བ། དེ་རིགས་སྡིགས་ར་ཙམ་མ་ཡིན་པ་གང་ལྟར་ཨི་རན་གྱི་ངོས་ནས་གང་ལྟར་བས་ཨ་རི་གི་ནང་ལ་མི་དེར་སླེབས་ཀྱི་ཡོད་ཟེར་བ། གང་ལྟར་པེ་ཤ་སྤྲད་བཞག་ད་དེ་བྱེད་ཀྱི་ཡོད་གནས་ཚུལ་ཁ་དེ་རེད་བ། འོ་དེར་སོང་ད་གང་ལྟར་ད་ལྟའི་ཆར་ཌོ་ནལ་ཁྲམ་ལ་ད་ལྐོག་གསོད་ཀྱི་ཉེན་ཁ་དང་ད་གང་ལྟར་ཁོ་སྤྱི་བཏང་དེ་རེད་པས་ཧང་སང་དེ་གས་མ་ཡིན་པ་གང་ལྟར་ད་དེ་ཅིག་ཡོང་གི་ཡོད་དེ་རེད། གང་ལྟར་ད་གནས་ཚུལ་དེ་གང་ལྟར་ད་ནམ་རྒྱུན་དུ་ཡོང་བ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་པར་ཅིག་དང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ཡིན། ད་རེམ་དེང་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ། ཨ་ནི་དེ་མཉམ་དེང་དང་ཚོ་ད་ཨ་རིའི་སྲིད་འཛིན་ཟུར་པ་དེ་འདྲ་ཌོ་ནལ་ཁྲམ་ལ་དེ་རེད་ད་གང་ལྟར་ལྐོག་གསོད་ཀྱི་ཉེན་ཁ་བྱུང་བ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེ་ར་བཟོས་ན་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།